ང་ཚོ་དཔལ་ནཱ་ལེནྡྲའི་དགེ་སྒྲིག་ཚོགས་པའི་ཚོགས་མི་ཚང་མ་ལོ་ལ་ཨ་ནི་འཚམས་འདྲི་དང་བཅས་ནས། དེ་རིང་2019ལོའི་ཕྱི་ཟླ་12པའི་ཚེས་པ་19ཉིན་མོ་དེ་རེད། ད་ཁ་སང་ཡན་ཆད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་ཨ་ནི་སྤྱི་ཡོངས་ཀྱི་མཛད་པ་རྣམ་ཐར་སྐོར་དེ་ངོ་སྤྲོད་ཞུས་ཟིན་པའི་བཟོ་ཅིག་རེད། ད་དེ་རིང་ངོ་སྤྲོད་ཞུ་ཡ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་རྣམ་ཐར་གྱི་རྩ་བའི་ས་བཅད་ཤ། རྨད་བྱུང་ལེགས་བཤད་ཀྱི་བསྟན་བཅོས་མཛད་ཚུལ་ཟེར་ཡ་དེ་རེད། ད་སྤྱི་ཡོངས་དེའི་སྔོན་ནས་ཞུས་པ་དེ་གས་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་སྐུ་ཡི་མཛད་པ་རྣམ་ཐར་ག་འདྲ་ག་རེ་ཡོད་མེད། ཨ་ནི་ཐུགས་ཀྱི་ཡོན་ཏན་ག་རེ་ག་རེ་ཡོད་མེད་ལ་སོགས་པ་དེའི་སྐོར་གཙོ་བོ་ངོ་སྤྲོད་ཞུས་པ་རེད། ད་དེ་རིང་ནས་མར་ངོ་སྤྲོད་ཞུ་ཡ་དེ་གཙོ་བོ་ཨ་ནི་སྐུ་གསུང་ཐུགས་ཀྱི་ནང་ནས་ད་གསུང་གི་མཛད་པ། རྨད་དུ་བྱུང་བའི་ལེགས་བཤད་ཀྱི་བསྟན་བཅོས་ག་རེ་ག་རེ་མཛད་ཡོད་མེད། བསྟན་བཅོས་དེ་ཚོ་ག་རེ་ག་རེ་ཡིན་མིན། དེ་ཚོའི་བརྗོད་བྱ་ག་རེ་ཡོད་མེད། དེ་ཚོ་ལ་ཡང་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་མཛད་མ་མཛད་ཀྱི་དེ་འདྲའི་ཡང་སྔོན་བྱོན་མཁས་པ་རྣམ་པ་ཚོས་དོགས་སློང་དང་ཞིབ་འཇུག་ག་རེ་ག་རེ་གནང་ཡོད་མེད། ཨ་ནི་དེའི་ཞིབ་པ་ག་འདྲ་ག་འདྲ་ཡིན་མིན་ལ་སོགས་པ་དེའི་སྐོར་དེ་ད་དེ་རིང་ནས་མར་ཡང་རིམ་པ་བྱས་ནས་ས་བཅད་ལ་དབྱེ་བ་ཕྱེ་ནས་ཞུ་གི་ཡིན། ད་དེ་རིང་ངོ་སྤྲོད་ཞུ་ཡས་ཀྱི་ས་བཅད་གོང་ལ་ཡིག་ཐོག་ཕུལ་བ་ནང་བཞིན་རེད། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་རྨད་དུ་བྱུང་བའི་ཨ་ནི་ལེགས་བཤད་ཀྱི་བསྟན་བཅོས་ག་འདྲ་ག་འདྲ་མཛད་ཡོད་རེད། མཛད་སྟངས་ག་འདྲ་རེད། དེའི་སྐོར་ལ་ངོ་སྤྲོད་ཞུ་ཡ་ཡིན་པ་ཡིན་ཙང་། ད་དེ་ལ་ཡང་ཐོག་མར་པཎ་ཆེན་སྐུ་ཕྲེང་དགུ་པ་པཎ་ཆེན་བློ་བཟང་ཐུབ་བསྟན་ཆོས་ཀྱི་ཉི་མ་མཆོག་གིས་མཛད་པའི་འཛམ་གླིང་མཛེས་བྱེད་རྒྱན་དྲུག་མཆོག་གཉིས་ལ་སོགས་པ། ཨ་ནི་འཕགས་བོད་ཀྱི་པཎ་གྲུབ་ཆེན་པོ་འགའ་ཞིག་ལ་ཡང་ཨ་ནི་གསོལ་བ་འདེབས་པའི་རིམ་པར་ཕྱེ་བ་ཕུལ་བྱུང་དོན་ལྡན་ཟེར་དེའི་ནང་ལོགས་ནས་ཨ་ནི་གསོལ་འདེབས་ཚིགས་བཅད་ཅིག་དྲངས་ནས་དེ་ནས་མར་ངོ་སྤྲོད་ཞུ་ཡ་བྱས། ད་པཎ་ཆེན་སྐུ་ཕྲེང་དགུ་པ་མཆོག་དེ་1883ལོ་ལ་སྐུ་འཁྲུངས་ནས་1937ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཨ་ནི་ད་ལྟ་བསྟོད་པ་ཕུལ་བྱུང་དོན་ལྡན་མའི་ཁུངས་དེ་ད་ལྟ་པཎ་ཆེན་ཆོས་ཀྱི་ཉི་མའི་གསུང་འབུམ་པོད་ཁ་པ་བཀྲ་ཤིས་ལྷུན་པོའི་པར་མ་དེ་རེད། དེའི་དཔེ་རིང་གི་ཤོག་གྲངས་དང་པོའི་མདུན་ཤོག་ཡིག་ཕྲེང་དང་པོ་ནས་མར་བསྟོད་པ་དེ་ལ་ཡང་། ཐུབ་གསུང་དྲི་མེད་ཤིང་རྟ་ཆེ་ཉིད་ཀྱིས། ཇི་ལྟར་བཀྲལ་བའི་ལམ་བཟང་ནོར་མཆོག་གི། ཐུགས་ཀྱི་བང་མཛོད་ཡོངས་སུ་གཏམས་གྱུར་པ། གནས་བརྟན་མར་མེ་མཛད་ལ་གསོལ་བ་འདེབས། ཅེས་གསུངས་པ་ནང་བཞིན་རེད། ད་དེ་འདྲ་ཡིན་དུས་གང་ལྟར་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་ཨ་ནི་རྨད་དུ་བྱུང་བའི་ལེགས་བཤད་ཀྱི་བསྟན་བཅོས་མང་པོ་ཅིག་ལྗགས་རྩོམ་གནང་ཡོད་རེད། ད་ད་དུང་མ་གཞི་རིམ་པ་བཞིན་མར་ཞུ་ཆོག་གི་རེད། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་རྨད་དུ་བྱུང་བའི་ལེགས་བཤད་མང་པོ་ལྗགས་རྩོམ་མཛད་ཡོད་པ་ཡིན་ན། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ཡང་ཨ་ནི་བསྟན་བཅོས་རྩོམ་པའི་ཨ་ནི་རྒྱུ་ཕུན་སུམ་ཚོགས་པའི་རྒྱུ་གསུམ་ཡོད་རེད། འོ་ད་འདི་གསུམ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ཡང་ལྡན་ཡོད་རེད། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ཡང་བསྟན་བཅོས་རྩོམ་པའི་ད་ཕུན་སུམ་ཚོགས་པའི་རྒྱུ་གསུམ་ཨ་ནི་ག་འདྲ་སེ་ཐུགས་ལ་མངའ་ཡོད་རེད་ཟེར་ལབ་པ་ཡིན་ན། དེའི་སྐོར་ལ་ཡང་རྗེ་བཙུན་ཙོང་ཁ་པ་ཆེན་པོ་མཆོག་གིས་མཛད་པའི་ལམ་རིམ་ཆེན་མོའི་ནང་ལ་ཡང་གསལ་བ་དེའི་ངོ་སྤྲོད་ཞུ་གི་ཡིན། ད་ལམ་རིམ་ཆེན་མོ་མཛད་པ་པོ་རྗེ་བདག་ཉིད་ཆེན་པོ་མཆོག་དེ་1357ལོ་ལ་སྐུ་འཁྲུངས་ནས་1419ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཨ་ནི་ལམ་རིམ་ཆེན་མོའི་ཁུངས་འདི་ད་ལྟ་རྗེ་ཙོང་ཁ་པ་ཆེན་པོའི་གསུང་འབུམ་པོད་པ་དེ་རེད། མཚོ་སྔོན་མི་རིགས་དཔེ་སྐྲུན་ཁང་ནས་2000ལོ་ལ་པར་ཞུས་པའི་ད་ལྟ་དེབ་གཟུགས་ཀྱི་ཤོག་གྲངས་11གི་ནང་འདི་གསུངས་བཞག་ད་འདི་འདྲའི་བྱས་ནས་གང་ལྟར་ཐུབ་པ་བཅོམ་ལྡན་འདས་ཀྱི་དགོངས་པ་མར་གསལ་བར་བྱེད་པའི་གཞུང་ད་རྩོམ་པ་ལ་ཡང་ཨ་ནི་ཕུན་སུམ་ཚོགས་པའི་རྒྱུ་གསུམ་ཡོད་རེད། ད་རྒྱུ་གསུམ་ཡོད་རེད་གསུང་ཡས་ཀྱི་རྒྱུ་གསུམ་དེ་ག་རེ་ཟེར་ལབ་པ་ཡིན་ན། འདི་ད་ང་ཚོ་ཤེས་བྱ་རིག་པའི་གནས་ལྔ་ལ་མཁས་པ། ཨ་ནི་དེ་ཚོའི་དོན་དག་ཉམས་སུ་ལེན་པའི་གནད་ཀྱི་གདམས་པ། ད་རྒྱུ་ཕུན་སུམ་ཚོགས་པ་ནས་དང་པོ་དེ་ཤེས་བྱ་རིག་པའི་གནས་ལྔ་ཟེར་དུས། ད་ང་ཚོ་སོ་སོ་སྒྲ་ཚད་ནང་དོན་རིག་པ་བྱས་བྱས་རིག་གནས་ཆེན་པོ་ལྔ་ལ་ཡང་ཨ་ནི་མཁས་པའི་མཁས་པ་ཡིན་དགོས་ཀྱི་ཡོད་རེད། ད་པཎྜི་ཏ་ཆེན་པོས་གསུང་གི་ཡོད་རེད། ཨ་ནི་ད་རིག་གནས་ལྔ་ཡི་དེའི་ནང་གི་ང་ཚོ་དོན་དག་དེ་ཚོ་ཉམས་སུ་ལེན་པའི་གནད་ཀྱི་གདམས་པ་བསྟན་པ། དེ་ནང་བཞིན་གྱི་ཡང་དག་པར་རྫོགས་པའི་སངས་རྒྱས་ནས་གསུངས་པ་ཅིག་གིས་ཨ་ནི་ད་ལྟ་བར་དུ་དམ་པ་བར་མ་ཆད་པ་ནས་བརྒྱུད་པའི་ཨ་ནི་མན་ངག་དང་ལྡན་པ། དེ་ནས་བསྟན་བཅོས་རྩོམ་པའི་རྒྱུ་གཅིག་དེ་ཡི་དམ་ལྷའི་ཨ་ནི་ཞལ་གཟིགས་ནས་གསུང་གི་གནང་བ་ཐོབ་པ་བྱས། འོ་ད་འདི་གསུམ་འདི་ཆགས་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་གོང་ལ་ཞུས་པའི་ཨ་ནི་ཁྱད་ཆོས་གསུམ་པོ་དེ་རེ་རེ་ཨ་ནི་སྤྱི་ཡོངས་ཀྱི་རིགས་གཅིག་ལྡན་ཡོད་པ་ཡིན་ན་བསྟན་བཅོས་རྩོམ་པར་ནུས་ཀྱི་ཡོད་རེད། ཡིན་པས་ནས་གང་ལྟར་གསུམ་ཀ་ལ་ཆ་ཚང་བ་ཡིན་ན་ཨ་ནི་ཆོས་ཕུན་སུམ་ཚོགས་པར་འགྱུར་གྱི་རེད་གསུངས་པ་ནང་བཞིན། ད་ཇོ་བོ་རྗེ་ལ་ཡང་ཨ་ནི་དེ་གསུམ་ཀ་གི་ཁྱད་ཆོས་ཚང་བསྡད་ཡོད་པ་གཅིག་དེ་རེད། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ཡང་གོང་ལ་ཞུས་པའི་བསྟན་བཅོས་རྩོམ་པའི་རྒྱུ་ཕུན་སུམ་ཚོགས་པ་གསུམ་ཨ་ནི་ལྡན་ཡོད་རེད་ཟེར། དེའི་ད་འོ་ན་ག་འདྲ་ལྡན་ཡོད་རེད་ཟེར་ལབ་པ་ཡིན་ན། དང་པོ་དེ་ལ་ཡང་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ཡི་དམ་གྱི་ཨ་ནི་ལྷས་རྗེས་སུ་བཟུང་ཞིང་གནང་བ་ཐོབ་པ་ཡོད་རེད། དེ་ཡི་གནང་བ་ཐོབ་ཡོད་པའི་ཨ་ནི་རྣམ་ཐར་ག་འདྲ་ཡོད་རེད་ཟེར་ལབ་པ་ཡིན་ན། དེའི་ཚུལ་དུ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ཡང་བསྟོད་པའི་ནང་ལོགས་ལ་འདི་གསུངས་ཡོད་རེད། དཔལ་ལྡན་དགྱེས་པའི་རྡོ་རྗེ་དང་། དམ་ཚིག་བཀོད་པའི་རྒྱལ་པོ་དང་། དཔའ་བོ་འཇིག་རྟེན་དབང་ཕྱུག་དང་། ཇོ་མོ་རྗེ་བཙུན་སྒྲོལ་མ་སོགས། ཞལ་གཟིགས་གནང་བ་ཐོབ་པས་ན། རྨི་ལམ་ནམ་མངོན་སུམ་དུ། ཟབ་པ་དང་ནི་རྒྱ་ཆེ་བའི། དམ་ཆོས་རྟག་ཏུ་གསན་པ་ལགས་ཟེར། འོ་འདིར་མ་ད་ཡི་དམ་དགྱེས་པ་རྡོ་རྗེ། དེ་ནང་བཞིན་གྱི་དམ་ཚིག་བཀོད་པའི་རྒྱལ་པོ། ཨ་ནི་དཔའ་བོ་འཇིག་རྟེན་དབང་ཕྱུག་རྗེ་བཙུན་སྒྲོལ་མ་ལ་སོགས་པ་ཞེས་ཟེར་ག་ལ་བཞི་བཀོད་འདུག་དེ་མ་ཡིན་པའི་ད་དུང་ཡི་དམ་མང་པོའི་ཞལ་གཟིགས་ཡོད་རེད། འོ་དེ་འདྲ་གི་ད་དངོས་སུ་ཞལ་གཟིགས་པ་གནང་བ་ཐོབ་པ་རྨི་ལམ་ཚུན་ཆད་ལས་ཨ་ནི་ཟབ་པ་དང་རྒྱ་ཆེ་བའི་དམ་པའི་ཆོས་ཨ་ནི་ཡི་དམ་དེ་ཚོའི་དྲུང་ནས་དངོས་སུ་གསན་གྱི་ཡོད་རེད་གསུངས་པ་ནང་བཞིན། དེ་འདྲ་གི་ད་ག་ད་ཡི་དམ་ལྷ་ཡི་རྗེས་སུ་བཟུང་ནས་གནང་བ་ཐོབ་པའི་ཁྱད་ཆོས་འདི་ཚང་བསྡད་པ་འདི་གསལ་པོ་ཅིག་རེད། དེ་ནང་བཞིན་གྱི་ད་ལྟ་བོ་དོང་ཕྱོགས་ལས་རྣམ་རྒྱལ་གྱིས་མཛད་པའི་དཔལ་མར་མེ་མཛད་ཡེ་ཤེས་ལ་བསྟོད་པ་རིན་པོ་ཆེའི་ཕྲེང་བའི་ནང་ལོགས་ལས། ཨ་ནི་གོང་གི་ དེ་ཚོ་འདྲ་བ་དེ་འདྲ་གསུང་གི་འདུག་ད་བོ་དོང་ཕྱོགས་ལས་རྣམ་རྒྱལ་མཆོག་དེ་1375ལོ་ལ་སྐུ་འཁྲུངས་ནས་1450ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཨ་ནི་ཇོ་བོ་རྗེའི་བསྟོད་པ་རིན་པོ་ཆེའི་ཕྲེང་བ་ཟེར་ཡ་དེ་བོ་དོང་པཎ་ཆེན་གྱི་གསུང་འབུམ་པོད་དབུ་ཕྱི་མ་ད་ལྟ་བྲིས་མའི་དཔེ་རིང་གི་ཤོག་གྲངས་དང་པོའི་རྒྱུན་ཤོག་ཡིག་ཕྲེང་དང་པོ་ནས་ཨ་ནི་མཛད་པ་རྣམ་ཐར་དེ་དང་བསྟུན་པའི་བསྟོད་པ་དེ་ལ་ཡ་དེ་གསུངས་བྱས། ད་བརྟག་པའི་གསུངས་བྱས་དེ་ཚིག་དེ་གསལ་པོ་ཞེ་དྲག་མི་འདུག་མ་དཔེ་དེ་ནང་ལ། ཨ་ནི་བརྟག་པའི་བསྟན་བཅོས་ལུས་ཀྱི་བསྟན་བཅོས་དང་། རོལ་མོའི་སྒྲ་དང་ཕྲེང་བའི་བསྟན་བཅོས་དང་། སྒྱུ་རྩལ་གནས་དང་ཡི་གེའི་བསྟན་བཅོས་རྣམས། བྱང་ཆུབ་ཁྱོད་ལ་སྤྱི་བོས་ཕྱག་འཚལ་ལོ། བཟོ་དང་གསོ་བ་སྒྲ་དང་ཚད་མ་དང་། རང་དང་གཞན་གྱི་མཁས་པ་མཐའ་དག་གིས། གྲགས་དང་བསྙེངས་དང་བཅས་པར་མི་ནུས་པ། བློ་ལྡན་ཁྱོད་ལ་སྤྱི་བོས་ཕྱག་འཚལ་ལོ། ཞེས་བྱས་པ་ན་མདོར་བསྡུས་པ་ཡིན་ན། བསྟན་བཅོས་རྩོམ་པའི་རྒྱུ་ཕུན་སུམ་ཚོགས་པ་གསུམ་གྱི་ནང་ལ་ནས་འདི་ལ་ཡང་གནས་ལྔ་རིག་པ་ལ་མཁས་པ་ཟེར་གྱི་འོ་ད། འདིར་མ་གནས་ལྔ་རིག་པའི་སྒྱུ་རྩལ་ལ་སོགས་པ་དེ་འདྲ་གི་བསྟན་བཅོས་ག་རེ་ག་རེ་མཁས་པ་ཡིན་མིན་དེ་གས་ཞིབ་ཕྲ་བྱས་ནས་བཀོད་པ་དེ་གཅིག་རེད། འོ་ད་དེ་འདྲའི་བྱས་ནས་བསྟོད་པ་མཛད་པ་ནང་བཞིན་བྱས། གང་ལྟར་མདོར་བསྡུས་པ་ཡིན་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ད་དགོངས་པ་གསལ་བྱེད་ཀྱི་གཞུང་མང་པོ་ཅིག་བརྩམས་ཡོད་རེད། ད་གཞུང་དེ་ཚོའི་ཁྱད་ཆོས་རེད། དེ་ནང་བཞིན་གྱི་བསྟན་བཅོས་ག་རེ་ག་རེ་མཛད་ཡོད་རེད་ཟེར་ལབ་པ་ཡིན་ན། དེའི་སྐོར་ལ་ཡང་ད་ལྟ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱིས་མཛད་པའི་ད་ལྟ་བླ་མ་བརྒྱུད་པའི་རྣམ་ཐར་ནང་ལ་མར་ཞིབ་ཕྲ་གསལ་བ་དེའི་ངོ་སྤྲོད་ཞུ་གི་ཡིན། ད་ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཆོག་དེ་1713ལོ་ལ་སྐུ་འཁྲུངས་ནས་1793ལོ་ལ་དགོངས་པ་རྫོགས་པ་རེད་པ། ཁོང་གིས་མཛད་པའི་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་དེ་2007ལོ་ལ་ཐེ་ཝན་ནས་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་143ནས་མར་གསལ་ཡོད་རེད། དེའི་ནང་ལོགས་ནས་གཙོ་བོ་ང་ཚོ་ལེགས་བཤད་ཀྱི་བསྟན་བཅོས་ཀྱི་མཛད་པ་ག་རེ་ག་རེ་མཛད་ཡོད་མེད་དེའི་སྐབས་ལ་དེ་འདྲ་གསུངས་ཤག་ད་ཇོ་བོ་རྗེ་ཨ་ནི་རྒྱ་གར་འཕགས་པའི་ཡུལ་དང་བོད་གངས་ཅན་གྱི་ལྗོངས་གཉིས་ཀ་ལོགས་ལ་ཡང་ཨ་ནི་བསྟན་པའི་བྱ་བ་རྒྱ་ཆེན་པོ་མཛད་པ་རེད། སླར་ཡང་ཨ་ནི་རྒྱལ་བའི་བསྟན་པ་ཡུན་རིང་པོ་ལ་ཡང་གནས་ཡག་གི་ཨ་ནི་ཆེད་དུ་དང་། ལྷག་པར་དུ་ཨ་ནི་ཕྱི་མའི་ད་མ་འོངས་པའི་གདུལ་བྱ་དེ་ཚོ་ལ་དགོངས་བྱས་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་འདི་འདྲ་གསུངས་པ་རེད་བྱས། ཨ་ནི་ཧ་གོ་ཡག་གི་ཆེད་དུ་ཡང་ན་ཤེས་ཡག་གི་ཆེད་དུ། ཨ་ནི་རྒྱལ་བའི་བཀའ་སྡེ་སྣོད་གསུམ་དང་ཨ་ནི་རྒྱུད་སྡེ་བཞིའི་དགོངས་འགྲེལ་དང་བཅས་པ་མཐའ་དག་ལས་ཨ་ནི་ཡི་གེ་སྣ་གཅིག་ཀྱང་ང་ཚོ་ཕར་གཡུག་ཡས་མེད་པ་འཐོར་རེ་མེད་པ། གང་ལྟར་མདོར་བསྡུས་པ་ཡིན་ན་ཡི་གེ་སྣ་གཅིག་ཡན་ཆད་གང་ཟག་གཅིག་གི་ཨ་ནི་ཉམས་ལེན་གྱི་གདམས་པར་ཡང་ཨ་ནི་ཧྲིལ་གྱིས་དྲིལ་བྱས་སྟོན་པའི་མན་ངག་ཨ་ནི་བྱང་ཆུབ་ལམ་གྱི་སྒྲོན་མ་མཛད་གནང་ཡོད་རེད། དེ་ནང་བཞིན་གྱི་བཀའ་གདམས་གོང་མའི་གསུང་སྒྲོས་ནང་ལ་ཆ་བཞག་པ་ཡིན་ན་འཛམ་བུའི་གླིང་ལ་ཡང་ཨ་ནི་གླེགས་བམ་གཅིག་ལ་ཡང་ཨ་ནི་བྱང་ཆུབ་ལམ་སྒྲོན་ལས་ཆེ་བ། ད་འཛམ་བུ་གླིང་ན་གླེགས་བམ་ཆེ་ཤོས་བརྗོད་པ་ཡིན་ན་དེ་བྱང་ཆུབ་ལམ་སྒྲོན་རེད། ལམ་སྒྲོན་ལས་ཆེ་བའི་གླེགས་བམ་ཡོད་མ་རེད་གསུངས་ཡ་དེ་རེད། ད་འདི་གླེགས་བམ་ཆེ་ཟེར་དེ་སྔ་སྤྱི་ཡོངས་ད་ལྟ་ཤོག་བུ་གྲངས་མང་བའི་ཆ་ནས་ཨ་ནི་འཛམ་བུ་གླིང་ནང་གི་གླེགས་བམ་ཆེ་ཤོས་དེ་བྱང་ཆུབ་ལམ་སྒྲོན་རེད་ཟེར་བྱས་ཞུ་གི་ཡོད་མ་རེད། གང་ཡིན་ཟེར་ན་བྱང་ཆུབ་ལམ་སྒྲོན་དེ་བརྗོད་བྱ་རྒྱ་ཆེ་བ་ཡིན་པའི་ཆ་ནས་ཨ་ནི་འཛམ་བུ་གླིང་ལ་ཡང་གླེགས་བམ་ལ་ཡང་ཨ་ནི་ལམ་སྒྲོན་ལས་ཆེ་བ་མེད་གསུངས་ཡ་དེ་བརྗོད་བྱའི་ཆ་ནས་བརྗོད་བྱ་རྒྱ་ཆེ་བའི་ཆ་ནས་ཨ་ནི་ལམ་སྒྲོན་ལ་ཡང་དེ་ལྟ་བུའི་བསྔགས་བརྗོད་དང་ཆེ་བ་བརྗོད་ཡོད་རེད། དེ་འདྲ་ཡིན་དུས་ད་ལས་དང་པོ་བ་གདུལ་བྱ། ལས་དང་པོ་བས་ད་ཆོས་ལ་ཡང་ཐོག་མར་འཇུག་པ་གཅིག་ཨ་ནི་འཆི་བ་དྲན་ནས་འཇིག་རྟེན་ཕྱི་མའི་ཨ་ནི་དོན་སྒྲུབ་པའི་བསམ་པ་སྐྱེས་པ་ནས་བཟུང་བ་གཅིག་མཐར་ཐུག་སངས་རྒྱས་ཀྱི་ཨ་ནི་གོ་འཕང་། མཐར་ཐུག་སངས་རྒྱས་ཀྱི་སའི་བར་ལ་ཡང་ཨ་ནི་ང་ཚོ་ས་དང་ལམ་དང་འབྲས་བུ་ལ་བཅས་པ་ཚང་མ་ལོ་མཐའ་དག་ཨ་ནི་བྱང་ཆུབ་ལམ་གྱི་སྒྲོན་མའི་ད་ལྟ་བརྗོད་བྱ་ལ་ཡང་ཚུར་བསྡུས་ཡོད་རེད་ཟེར་བྱས། འོ་ད་གླེགས་བམ་ཆེན་པོ་ཡིན་པའི་རྒྱུ་མཚན་གཅིག་དེ་རེད། དེ་ནང་བཞིན་གྱི་བྱང་ཆུབ་ལམ་གྱི་སྒྲོན་མ་ནས་ལམ་སྒྲོན་ནས་མར་གསུངས་པའི་ལམ་གྱི་རིམ་པའི་གནད་དེ་ཚོ་ལ་ཡང་ཨ་ནི་ངེས་པ་སྐྱེད་པ་བྱེད་ཡ་དང་། ཨ་ནི་དེ་གོམས་པ་རྒྱུད་ལ་རྒྱུད་བསྐུལ་བར་བྱ་བ། དེ་ནང་བཞིན་གྱི་ལམ་དེ་ཚོའི་ད་གེགས་སེལ་བོགས་འདོན་ལ་སོགས་པ་དེ་ཚོ་ཤེས་ཡ་གི་ཆེད་དུ་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་བསྟན་བཅོས་མཐའ་ཡས་པ་དེ་འདྲས་ལྗགས་རྩོམ་གནང་ཡོད་རེད། ད་མཐའ་ཡས་པ་མཛད་ཡོད་རེད་ཟེར་གི་བསྟན་བཅོས་ག་རེ་ག་རེ་ཡོད་རེད་ཟེར་བ་ཡིན་ན། དཔེར་ན་དཔེ་མཚོན་རང་བཞིན་ཅིག་འདིར་མ་མཚན་གསལ་བ་ད་ལྟ་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་གསལ་བ་དེ་རེད། འོ་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་ནང་ལ་ད་བསྟན་བཅོས་མཚན་གསལ་བ་དེ་སྙིང་པོ་བསྡུ་བ། ཨ་ནི་སྙིང་པོ་ངེས་པར་བསྡུ་བ། ཨ་ནི་གསང་འདུས་ཀྱི་དཀྱིལ་འཁོར་ད་ལྟ་སྤྱན་རས་གཟིགས་ཀྱི་གཙོ་བོར་བསྟན་པ་གསང་བ་འདུས་པ་འཇིག་རྟེན་དབང་ཕྱུག་གི་སྒྲུབ་ཐབས། ཨ་ནི་འཕགས་པ་འཇིག་རྟེན་དབང་ཕྱུག་གི་སྒྲུབ་ཐབས། ཨ་ནི་གསང་བ་འདུས་པ་ལ་ད་ལྟ་བསྟོད་པ་ཁག་གཉིས། དེ་ནང་བཞིན་གྱི་ད་ལྟ་འཁོར་བ་ལས་ཡིད་ངེས་པར་འབྱུང་བའི་གླུ། ཨ་ནི་སྤྱོད་པའི་གླུ། ཆོས་ཀྱི་དབྱིངས་སུ་ལྟ་བའི་གླུ། ཏིང་ངེ་འཛིན་གྱི་ཚོགས་ཀྱི་ལེའུ། ཨ་ནི་འཇིག་རྟེན་ལས་འདས་པའི་ཡན་ལག་བདུན་པའི་ཆོ་ག། ཨ་ནི་སྐུ་གསུང་ཐུགས་རབ་ཏུ་གནས་པའི་ཆོ་ག། ང་ཚོ་རབ་གནས་ཀྱི་ཆོ་ག་རེད། དེ་ནང་བཞིན་གྱི་ལས་ཀྱི་སྒྲིབ་པ་ཐམས་ཅད་རྒྱུན་གཅོད་པར་བྱེད་པའི་གཟུངས། ཨ་ནི་རྣལ་འབྱོར་གྱི་རྒྱུད་ལ་ཡང་ཨ་ནི་དགོངས་པ་འགྲེལ་བའི་མི་འཁྲུགས་པའི་སྒྲུབ་ཐབས་རྒྱས་བསྡུས་ཁག་གཉིས། ཨ་ནི་དེའི་དཀྱིལ་ཆོག་ད་ལྟ་ལས་ཀྱི་སྒྲིབ་པ་རྣམ་པར་སྦྱོང་བ། ཨ་ནི་མི་འཁྲུགས་པའི་སྦྱིན་སྲེག་གི་ཆོ་ག། དཔལ་ཕྱག་ན་རྡོ་རྗེ་ལ་ཡང་ཨ་ནི་མངོན་རྟོགས་ཀྱི་སྒོ་ནས་བསྟོད་པ་མཛད་པ། དེ་ནང་བཞིན་གྱི་རྟ་མགྲིན་ཞལ་གསུམ་ཕྱག་དྲུག་གི་སྒྲུབ་ཐབས། དེ་ནང་བཞིན་གྱི་ཞལ་གསུམ་ཕྱག་བཞི་པའི་སྒྲུབ་ཐབས་ཁག་གཉིས། དེ་ནང་བཞིན་གྱི་འཕགས་པ་མི་གཡོ་བ་ལ་ཡང་བསྟོད་པ་ཁག་གཉིས། ཨ་ནི་དེ་བཞིན་གཤེགས་པ་ཐམས་ཅད་ཀྱི་དམ་ཚིག་བསྲུང་བ་ཟེར་ཡ་གི་གང་ལྟར་གཙུག་ཏོར་དྲི་མེད་ཀྱི་སྒྲུབ་ཐབས། དེ་ནང་བཞིན་གྱི་ཆོས་སྡེ་ལྔ་བཏབ་པའི་ཆོ་ག་གཟུངས་ཆོག་ཁག་གཉིས། ཨ་ནི་རྗེ་བཙུན་སྒྲོལ་མའི་སྒྲུབ་ཐབས། ལྷ་མོ་སྒྲོལ་མ་བསྒོམ་པའི་ཆོ་ག་རྒྱས་པ། ཨ་ནི་སྒྲོལ་མ་འཇིགས་པ་བརྒྱད་སྐྱོབ་ཀྱི་སྒྲུབ་ཐབས་དང་བསྟོད་པ། ཨ་ནི་ཕག་མོ་སྒྲོལ་མའི་སྒྲུབ་ཐབས། དམ་ཚིག་ཐམས་ཅད་འདུས་པ་ཞེས་ཡ་གི་བསྟན་བཅོས། ཨ་ནི་དེ་ནང་བཞིན་གྱི་ཚོགས་བདག་ཆགས་པ་རྡོ་རྗེའི་བསྟོད་པ། ཨ་ནི་བདུད་རྩི་འབྱུང་བ་ཟེར་ཡ་གི་ཨ་ནི་གཏོར་མའི་ཆོ་ག། ཨ་ནི་ཕྱག་རྡོར་དྲི་མེད། ཀླུ་གཏོར་གྱི་ཆོ་ག། ཡི་གེ་དྲུག་པའི་སྒྲུབ་ཐབས། སྤྱན་རས་གཟིགས་ཁ་ས་པ་ཎིའི་སྒྲུབ་ཐབས། ཨ་ནི་ཁྲོ་རྒྱལ་མི་གཡོ་བའི་སྒྲུབ་ཐབས། གཏུམ་པོ་ཁྲོ་བོ་ཆེན་པོའི་སྒྲུབ་ཐབས་དོན་དམ་པ། ཨ་ནི་མགོན་པོ་གྲི་གུག་གི་སྒྲུབ་ཐབས། ཚོགས་བདག་ཞི་བའི་སྒྲུབ་ཐབས། ཨ་ནི་ཚོགས་བདག་བསྲུང་བའི་ད་ལྟ་གསང་སྒྲུབ། ཨ་ནི་ནོར་བདག་ ཕྱག་གཙོ་འཁོར་ལྔའི་བསྟོད་པ། ཨ་ནི་རྟེན་འབྲེལ་སྙིང་པོའི་སྔགས་ཐེམས། བདེན་པ་གཉིས་ལ་འཇུག་པ་ཟེར་ཡག་གི་ད་ལྟ་དབུ་མའི་མན་ངག་དེ་ནང་བཞིན་གྱི་དབུ་མའི་མན་ངག་རིན་པོ་ཆེའི་ཟ་མ་ཏོག་བཀོད་པ། ད་འདིའི་སྐོར་དེ་ཞིབ་ཕྲ་འོག་ལ་མར་ཡོང་གི་རེད། དེ་ནང་བཞིན་གྱི་ད་ལྟ་དྲན་པ་གཅིག་པའི་མན་ངག་ཨ་ནི་མདོ་ཀུན་ལས་བཏུས་པའི་དོན་བསྡུས་པ། བྱང་ཆུབ་སེམས་དཔའི་སྤྱོད་པ་མདོ་ཙམ་ད་ལྟ་གདམས་ངག་ཏུ་བྱས་པ་ཟེར་དེ་ད་སྤྱོད་འཇུག་གི་འགྲེལ་པའི་ཁོངས་གཏོགས་རེད། དེ་མ་ཡིན་པའི་ད་ལྟ་བྱང་ཆུབ་སེམས་དཔའ་ད་ལྟ་ནོར་བུའི་ཕྲེང་བ་ཡོངས་གྲགས་ཀྱི་ཨ་ནི་བྱང་ཆུབ་སེམས་དཔའ་ལས་དང་པོ་བའི་ཨ་ནི་ལམ་ལ་འཇུག་པ་བསྟན་པ། ཨ་ནི་སྐྱབས་སུ་འགྲོ་བ་བསྟན་པ། ཨ་ནི་ཐེག་པ་ཆེན་པོའི་ལམ་གྱི་སྒྲུབ་ཐབས་ཡི་གེ་བསྡུས་པ། ཐེག་པ་ཆེན་པོའི་ཡུམ་གྱི་སྒྲུབ་ཐབས་ཤིན་ཏུ་བསྡུས་པ། ཨ་ནི་རང་གི་བྱ་བའི་རིམ་པ་བསྐུལ་བ་དང་བཅས་པའི་ཡི་གེ་བྲིས་པ། དེ་ནང་བཞིན་གྱི་ད་ལྟ་མི་དགེ་བ་བཅུའི་ལས་ཀྱི་ལམ་བསྟན་པ། ཨ་ནི་ལས་རྣམ་པར་འབྱེད་པ། ཨ་ནི་སྤྱོད་པ་བསྡུས་པའི་སྒྲོན་མ། མདོ་ཀུན་ལས་བཏུས་པའི་མན་ངག་མདོ་ཀུན་ལས་བཏུས་པ་ཆེན་པོ། ཨ་ནི་བྱང་ཆུབ་ཏུ་སེམས་བསྐྱེད་པའི་ཆོ་ག་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པའི་ཆོ་ག་ཁ་འདོན་དང་གླེགས་བམ་བཀླག་པའི་སྔོན་དུ་བྱ་བའི་ཆོ་ག་ཕ་རོལ་ཏུ་ཕྱིན་པ་ཚ་ཚ་བཏབ་པའི་ཆོ་ག་ཨ་ནི་བླ་མའི་བྱ་བའི་རིམ་པ་གཅིག་དེ་ནང་བཞིན་གྱི་རྒྱལ་པོ་ནྱ་ཡ་པཱ་ལ་ལས་བརྫངས་པའི་ད་ལྟ་དྲི་མ་མེད་པའི་རིན་པོ་ཆེའི་འཕྲིན་ཡིག་ད་འདི་སྤྲིངས་ཡིག་ཁོངས་གཏོགས་རེད་པ། དེ་ནང་བཞིན་གྱི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་བཤད་པ། ཨ་ནི་ཤེར་ཕྱིན་དོན་བསྡུས་སྒྲོན་མེ། སྨན་བླའི་སྒྲུབ་ཐབས། ལས་ཀྱི་སྒྲིབ་པ་རྣམ་པར་སྦྱོང་བ་ལ་སོགས་པ། འོ་ད་དེ་འདྲ་གི་བསྟན་བཅོས་མཐའ་ཡས་པ་མཛད་པ་རེད་ཟེར་ཡག་གི་བྱང་ཆུབ་ད་ལྟ། ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་ནང་ལ་གསལ་བའི་བསྟན་བཅོས་ཁག་དེ་ཚོའི་མཚན་འདི་ནང་བཞིན་རེད། དེ་ནང་བཞིན་གྱི་ད་ལྟ་ཤར་པ་མི་འགྱུར་རྒྱལ་མཚན་མཆོག་མཛད་པའི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་གསོལ་བ་འདེབས་པའི་ནང་འདི་གསུང་གི་འདུག་ད་ཤར་པ་མི་འགྱུར་རྒྱལ་མཚན་མཆོག་འདི་སྤྱི་ལོ་1717ལོ་ལ་སྐུ་འཁྲུངས་པ་རེད། ཁོང་གི་འདས་ལོ་འདི་གཉིས་མ་བྱུང་། ཁོང་གིས་ད་ལྟ་གསོལ་བ་འདེབས་པ་ཟེར་ཡ་དེའི་ཁུངས་དེ་མི་འགྱུར་རྒྱལ་མཚན་གྱི་གསུང་འབུམ་ད་ལྟ་སྡེ་དགེ་ཤིང་པར་གྱི་དཔེ་རིང་གི་ཤོག་གྲངས་135འི་མདུན་ཤོག་ཡིག་འབྲི་གཉིས་པ་ནས་མར་འདི་གསུང་གི་འདུག་བསྟོད་པ་དེ་ལ་ཡང་། རང་བདེ་འདོད་པ་ཕལ་ཆེར་སྡུག་བསྔལ་རྒྱུ། གཞན་ལ་ཕན་འདོད་རང་གི་བདེ་སྐྱིད་རྒྱུ། ཞེན་པའི་སེམས་ཀྱི་གནས་འདི་ཐམས་ཅད་ཀྱི། ཤེར་ཕྱིན་སྟོན་པ་ཨ་ཏི་ཤ་ལ་འདུད་བྱས་ཅིང་། འོ་ད་དེ་ལྟ་བུའི་བསྟན་བཅོས་མཛད་པ་དང་ལྷག་པར་དུ་ཤེར་ཕྱིན་གྱི་ད་ལྟ་བསྟན་བཅོས་མཛད་པ། འོ་དེ་ཚོའི་ཁྲོད་ལ་ཡང་བསྟོད་པ་མཛད་པ་ཅིག་རེད། འོ་ད་དེ་འདྲ་བྱས་ནས་ག་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་འདི་རྒྱ་གར་འཕགས་པའི་ཡུལ་དང་བོད་གངས་ཅན་གྱི་ལྗོངས་གཉིས་ཀ་ལ་ཡང་མཛད་པ་འཕྲིན་ལས་ཨ་ནི་ཧ་ཅང་གི་རྒྱ་ཆེ་བ་ཡིན་པ་ཡིན་ཙང་། དེ་འདྲ་གི་ཐོག་ནས་ད་མཁས་པ་དང་གྲུབ་པ་བྱས་རྗེས་མཁས་གྲུབ་གཉིས་ལྡན་ཅིག་ཆགས་བསྡད་ཡོད་རེད། ད་ང་ཚོ་རྒྱ་གར་འཕགས་པའི་ཡུལ་གྱི་པཎ་གྲུབ་རྣམ་པ་ཚོ་ཨ་ནི་པཎ་གྲུབ་བྱས་རྗེས་མཁས་པ་གཅིག་པུ་མ་ཡིན་པ། ཨ་ནི་པཎ་དང་གྲུབ་ཟེར་དེ་པཎ་ཟེར་ཡ་དེ་ཨ་ནི་མཁས་པ་ཡིན་པ། གྲུབ་ཟེར་ཡ་དེ་ད་ཐུགས་རྒྱུད་ལ་ཡང་རྟོགས་པ་འཁྲུངས་པའི་གྲུབ་ཐོབ། འོ་ད་དེ་གཉིས་སུ་གསུང་གི་ཡོད་རེད། དེ་ནང་བཞིན་གྱི་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རང་ཉིད་ཀྱིས་མཛད་པའི་བསྟན་བཅོས་རེད། དེ་ནང་བཞིན་གྱི་བོད་ཀྱི་ཆོས་འབྱུང་ཁག་དེ་ཚོ་ལ་བལྟས་པ་ཡིན་ནའི་གང་ལྟར་མངོན་སུམ་གྱི་ལམ་དུ་གསལ་བ་ཞིག་ང་ཚོར་གྱུར་ཡོད་རེད། དེ་ནང་བཞིན་གྱི་རྒྱ་གར་འཕགས་པའི་ཡུལ་ལ་བཞུགས་པའི་སྐབས་ལ་ཆ་བཞག་པ་ཡིན་ནའི་བསྟན་བཅོས་མང་པོ་ཞིག་མཛད་ཡོད་རེད། ཡང་དེ་ནས་བསྟན་བཅོས་འགའ་ཤས་ཅིག་ཨ་ནི་རྒྱ་གར་འཕགས་པའི་ཡུལ་ནས་བོད་ལ་ཕེབས་པའི་ལམ་ལ་ཡང་ཨ་ནི་བལ་ཡུལ་ལ་ལོ་གཅིག་བཞུགས་པ་རེད། དེ་དུས་བལ་ཡུལ་ལ་ཡང་བསྟན་བཅོས་མང་པོ་མཛད་ཡོད་རེད། དེ་ནས་མང་ཆེ་བ་ཅིག་དེ་བོད་གངས་ཅན་གྱི་ལྗོངས་ཀྱི་གདུལ་བྱ་དེ་ཚོས་དེ་ཡང་གསོལ་འདེབས་ཞུས་པའི་ངོ་ལ་ཨ་ནི་བརྩམས་པ་དེ་འདྲའི་ཆགས་བསྡད་ཡོད་རེད། ད་དེ་ཡང་གཙོ་བོ་ང་ཚོ་དཔེ་མཚོན་རང་བཞིན་གཅིག་དེ་ཇོ་བོ་རྗེ་བོད་ལ་ཡང་ལོ་17བཞུགས་པའི་རིང་ག་ལ་ཡང་ཆོས་གསུངས་པ། ཨ་ནི་ལེགས་སྦྱར་སྐད་ནས་བོད་སྐད་ལ་ཚུར་ཆོས་བསྒྱུར་པ། ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རང་ཉིད་ཀྱིས་སྔོན་ལ་བསྒྱུར་ཟིན་པ་དེ་ཚོ་ཡང་ཨ་ནི་ཡང་བསྒྱུར་ལ་བསྒྱུར་བཅོས་གནང་བྱས་ལེགས་བཅོས་གནང་བ། དེ་འདྲའི་མང་པོ་ཅིག་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ད་ལྟ་བསྟན་འགྱུར་གྱི་ཁྲོད་ལ་བཞུགས་པའི་ད་ལྟ་དབུ་མའི་གཞུང་། ཨ་ནི་སློབ་དཔོན་ལེགས་ལྡན་འབྱེད་ཀྱིས་མཛད་པའི་རྟོག་གེ་འབར་བ་ལ་སོགས་པ། འོ་ད་འདི་ཡན་ཆད་ནས་དཔེར་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དང་ནག་ཚོ་ལོ་ཙཱ་བ་རྣམ་པ་གཉིས་ཀྱིས་བསམ་ཡས་གཙུག་ལག་ཁང་ལ་ཡང་བསྒྱུར་བ་ལ་སོགས་པ། འོ་ད་དེ་འདྲའི་མང་པོ་ཅིག་ཡོད་རེད། དེ་བྱས་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དང་ནག་ཚོ་ལོ་ཙཱ་བ་རྣམ་པ་གཉིས་ཀྱིས་བསྒྱུར་བ་ཆ་བཞག་པ་ཡིན་ན་བསྟན་འགྱུར་གྱི་ནང་ལོགས་ལ་ཧ་ཅང་མང་པོ་ཡོད་རེད། ད་དེ་ཚོའི་སྐོར་དེ་ང་ཚོ་འོག་ལ་མར་བསྒྱུར་གཞུང་བྱས་བྱས་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་བསྟན་བཅོས་ག་རེ་ག་རེ་བཀའ་འགྱུར་དང་བསྟན་འགྱུར་གྱི་ཆོས་ཚན་ག་རེ་ག་རེ་ལེགས་སྦྱར་སྐད་ནས་བོད་སྐད་ལ་ཚུར་བསྒྱུར་ཡོད་མེད། བསྒྱུར་གཞུང་ག་ཚོད་ཡོད་མེད་དེ་ཚོ་རྣམ་ཐར་ཆ་ཚང་ངོ་སྤྲོད་ཞུས་ཟིན་པའི་རྗེས་ལ་ཨ་ནི་པཎ་གྲུབ་གཞན་དག་ནང་བཞིན་བྱས་གསུང་གི་ངོ་སྤྲོད་ཀྱི་སྐབས་ལ་ཡང་ཞིབ་ཕྲ་སླེབས་ཡོང་གི་རེད། འོ་དེ་དུས་ཞུ་ཡ་བྱས། ད་དེ་ཡང་ད་ཕྱོགས་བསྡོམས་འདྲ་བོ་ཅིག་གི་རེད། ད་གང་ལྟར་མདོར་བསྡུས་པ་ཡིན་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་སྔ་ཕྱི་བསྡོམས་པས་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རང་ཉིད་ཀྱི་མཚན་འཁོད་པའི་གསུང་རྩོམ་120ཙམ་ཅིག་དེ་འདྲའི་ཅིག་གི་ཨ་ནི་བསྟན་འགྱུར་གྱི་མདོ་ཕྱོགས་ཀྱི་ལེ་ཚན་པོད་ཀ་གོ་ཀི་ཁ་གོ་ཁི་ཁ་གོ་ཁི་ཟེར་ཏེ་འདི་གསུམ་ནང་ལ་ཡང་བཞུགས་ཡོད་རེད། ད་གཞུང་དེ་ཚོའི་ནང་ལོགས་ནས་ཤིན་ཏུ་ཨ་ནི་གྲགས་ཆེ་བ་དེ་ང་ཚོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་ད་དཔེ་མཚོན་རང་བཞིན་གྱི་བསྟན་བཅོས་ཅིག་ཤོག་ཟེར་ལབ་པ་ཡིན་ན་བྱང་ཆུབ་ལམ་གྱི་སྒྲོན་མ་འདི་ཆགས་བསྡད་ཡོད་རེད། བྱང་ཆུབ་ལམ་གྱི་སྒྲོན་མ་འདི་དེ་ལྟ་བུའི་དཔེ་མཚོན་རང་བཞིན་བསྟན་བཅོས་ག་རེ་བྱས་ནས་རེད་ཟེར་ལབ་པ་ཡིན་ན་བྱང་ཆུབ་ལམ་གྱི་སྒྲོན་མ་འདི་ནས་ད་ཅི་གོང་ལ་ཞུས་ཟིན་པ་རེད། དེ་ནང་བཞིན་གྱི་ད་ལྟ་དོན་ཟབ་ལ་ཚིག་ཉུང་ངུ། འོ་དེ་འདྲ་ཅིག་གི་ཁྱད་ཆོས་ཡོད་རེད། འདི་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་མཁས་གྲུབ་རིས་མེད་ཀྱི་ད་ཉམས་ལེན་གྱི་གནད་དུ་གྱུར་དང་འགྱུར་བཞིན་པ་དེ་ཚོའི་ཐོག་ནས་ང་ཚོས་མཁྱེན་ཐུབ་པ་ཅིག་རེད། དེ་ནང་བཞིན་གྱི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་ཨ་ནི་ད་ལྟ་དག་ཞུས་དང་ཨ་ནི་ཚུར་བསྒྱུར་བར་མཛད་པའི་བཀའ་འགྱུར་གྱི་གཞུང་བསྟན་འགྱུར་གྱི་གཞུང་ཨ་ནི་དེ་དང་ཆབས་ཅིག་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་རང་ཉིད་ཀྱིས་མཛད་པའི་བསྟན་བཅོས་དེ་ཚོའི་དཀར་ཆག་རྒྱས་པ་ཨ་ནི་རྣམ་ཐར་གྱི་མཇུག་ལ་མར་ཞིབ་ཕྲ་ངོ་སྤྲོད་ཞུ་གི་ཡིན། དེ་དུས་ཨ་ནི་ཞིབ་ཕྲ་མཁྱེན་རྟོགས་ཡོང་གི་རེད། ད་དེ་ནས་ད་ལྟ་གོང་ལ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་ནི་ལེགས་བཤད་ཀྱི་བསྟན་བཅོས་ངོ་སྤྲོད་ཞུས་པ་རེད། ད་དེ་ནང་ནས་དཔེ་མཚོན་རང་བཞིན་གྱི་གོང་ལ་ཞུས་པ་ནང་བཞིན་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་མཛད་པའི་བྱང་ཆུབ་ལམ་གྱི་སྒྲོན་མ་ཆགས་བསྡད་ཡོད་པ་ཡིན་ཙང་། ད་ལམ་སྒྲོན་གྱི་སྐོར་དེར་མ་ཡན་ཏེ། འཕྲོས་ནས་ངོ་སྤྲོད་སྡེ་ཚན་ཁ་ཤས་ཤིག་དབྱེ་བ་ཕྱེ་ནས་ཞུ་གི་ཡིན། ད་དེ་ནས་འཕྲོས་ནས་སྡེ་ཚན་དང་པོ་དེ་ལ་ཡང་ཨ་ནི་བྱང་ཆུབ་ལམ་སྒྲོན་གྱི་ངོ་སྤྲོད་ཞུ་ཡ་བྱས། ད་དེ་ཡང་རྗེ་བཙུན་གྲགས་པ་བཤད་སྒྲུབ་ཀྱིས་མཛད་པའི་ཨ་ནི་བྱང་ཆུབ་ལམ་གྱི་སྒྲོན་མའི་འགྲེལ་པ་ཉུང་ངུ་རྣམ་གསལ་ཇོ་བོ་ཆེན་པོ་དགྱེས་པའི་མཆོད་སྤྲིན་ཟེར་ཡ་དེ་ནས་བསྟོད་པ་ཅིག་དྲངས་ནས་ཞུ་ཡ་བྱས། ད་ཅོ་ནེ་གྲགས་པ་བཤད་སྒྲུབ་མཆོག་དེ་1675ལོ་ལ་སྐུ་འཁྲུངས་ནས་1748ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཨ་ནི་ལམ་སྒྲོན་གྱི་འགྲེལ་པ་འདི་ཀྲུང་གོའི་བོད་རིག་པ་དཔེ་སྐྲུན་ཁང་ནས་2009ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་409འི་ནང་ལོགས་ལ། མགོན་དེ་བོད་ཡུལ་དབུས་བྱོན་ནས། ཐུབ་བསྟན་སྤྱི་དང་བཀའ་བསྟན་བཀའ་གདམས་ཀྱི། བསྟན་པའི་སྲོལ་འབྱེད་ལེགས་བཤད་གཙོ། བྱང་ཆུབ་ལམ་སྒྲོན་ཞེས་སུ་གྲགས། གྲུབ་མཐའི་པོ་ཏོ་གླང་ཤར་དང་། རྒྱལ་བ་གཉིས་པ་ཡབ་སྲས་སོགས། ཀུན་གྱིས་ལམ་སྒྲོན་འདི་ཉིད་གཞིར། བཟུང་ནས་བཀའ་གདམས་བསྟན་པ་སྤེལ། ཞེས་གསུངས་པ་ནང་བཞིན། ད་འདིའི་བསྟོད་པ་ཚིགས་བཅད་འདི་གཉིས་ནང་ལ་ག་རེ་གསུང་དགོས་རེད་ཟེར་བ་ན། མགོན་པོ་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་གངས་ཅན་གྱི་ལྗོངས་ཀྱི་ཡུལ་དབུས་ལ་ཡང་ཕེབས་བྱས་ཐུབ་པའི་བསྟན་པ་སྤྱི་དང་ལྷག་པར་དུ་བཀའ་གདམས་པའི་བསྟན་པ་ཨ་ནི་སྲོལ་ཕྱེ་ནས་དེའི་སྲོལ་ཕྱེ་བའི་ལེགས་བཤད་ཀྱི་གཙོ་བོ་དེ་ལ་ཡང་ཨ་ནི་བྱང་ཆུབ་ལམ་སྒྲོན་ཞེས་ཡོངས་སུ་གྲགས་པ་འདི་ལྗགས་རྩོམ་གནང་བ་རེད། དེའི་རྗེས་ལ་ཡང་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རང་ཉིད་ཀྱི་ཐུགས་སྲས་གཙོ་བོ་འབྲོམ་སྟོན་རྒྱལ་བའི་འབྱུང་གནས། དེ་ནས་པོ་ཏོ་བ་རིན་ཆེན། དེ་ནས་གླང་ཤར་གཉིས། དེ་ནང་བཞིན་གྱི་ཨོ་ད་ཁོང་རྣམ་པ་ཚོ་དེ་མདོར་བསྡུས་པ་ཡིན་ན་རྒྱལ་བ་གཉིས་པ་ཡབ་སྲས་ལ་སོགས་པ་ཨོ་ད་ཁོང་རྣམ་པ་ཚོ་ཚང་མ་ལོག་གིས་ཨ་ནི་བྱང་ཆུབ་ལམ་སྒྲོན་འདི་ཉིད་ཨ་ནི་གཞི་རྩ་དང་རྨང་གཞི་ལ་བཟུང་བྱས་ཨ་ནི་བཀའ་གདམས་པའི་བསྟན་པ་མར་སྤེལ་གནང་བ་རེད་ཅེས། ཨོ་ད་གསུངས་པ་རེད། དེ་ནང་བཞིན་གྱི་ད་ག་ད་ཇོ་བོ་རྗེ་ཨ་ནི་ལྟ་བརྒྱུད་ཟབ་མོ་ལ་ཡང་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱི་སྒྲོན་མེ་བཏེགས་བྱས་བོད་གངས་ཅན་གྱི་ལྗོངས་ལ་ཡང་ཕེབས། ཨ་ནི་མདོ་སྔགས་ཀྱི་རིས་སུ་མ་ཆད་པ་ཡོངས་སུ་རྫོགས་པའི་རྒྱལ་བའི་བཀའ་ད་ཡིག་འབྲུ་གཅིག་ཡང་མ་ལུས་པ། གང་ཟག་གཅིག་གིས་འཚང་རྒྱ་བའི་གདམས་ངག་ལ་ཡང་ཨ་ནི་འགལ་མེད་གྲུ་བཞི་ལམ་དུ་ཁྱེར་བའི་རྨད་དུ་བྱུང་བའི་ལེགས་བཤད་བྱང་ཆུབ་ལམ་གྱི་སྒྲོན་མ་ལྗགས་རྩོམ་གནང་ཡོད་རེད། དེ་འདྲ་ཡིན་དུས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་མཛད་པའི་ད་ལྟ་ལམ་སྒྲོན་ད་བསྟན་བཅོས་གལ་ཆེ་ཤོས་དེ་ལམ་སྒྲོན་ཆགས་བསྡད་ཡོད་རེད། ད་འོ་ན་གལ་ཆེ་ཤོས་ལམ་སྒྲོན་ཆགས་ཡོད་པའི་རྒྱུ་མཚན་ག་རེ་ཟེར་ལབ་པ་ཡིན་ན། ཨ་ནི་བྱང་ཆུབ་ལམ་སྒྲོན་གྱི་བསྟན་བཅོས་འདི་ལ་ཡང་ཨ་ནི་ཁྱད་ཆོས་གཙོ་བོ་གསུམ་ཚང་ཡོད་ཟེར་གྱི་ཡོད་རེད། ད་ཁྱད་ཆོས་གསུམ་ག་རེ་ཚང་ཡོད་རེད་ཟེར་ལབ་པ་ཡིན་ན། བརྗོད་བྱའི་ཆ་ནས་ཡོངས་སུ་རྫོགས་པ། ལག་ཏུ་བླང་བདེ་བ། ཨ་ནི་ལུགས་གཞན་དག་ལས་ཁྱད་དུ་འཕགས་པ་བྱས་བྱས་འོ་ད་དེ་ལྟ་བུའི་ཁྱད་ཆོས་གསུམ་ཚང་ཡོད་པ་གསུང་གི་ཡོད་རེད། དེ་གསུངས་པའི་ནང་ནས་ག་རེ་ནས་སུས་གསུང་གི་ཡོད་རེད། ག་གི་ནང་གསུང་གི་ཡོད་རེད་ཟེར་ལབ་པ་ཡིན་ན་རྗེ་བདག་ཉིད་ཆེན་པོས་མཛད་པའི་ལམ་རིམ་ཆེན་མོའི་ནང་གསུངས་ཡོད་རེད། ད་འདི་གསུང་པ་པོ་རྗེ་བདག་ཉིད་ཆེན་པོ་1357ལོ་ལ་སྐུ་འཁྲུངས་ནས་1419ལོ་ལ་དགོངས་པ་རྫོགས་པ་རེད་པ། ད་ཁོང་གིས་མཛད་པའི་ལམ་རིམ་ཆེན་མོའི་ཁུངས་འདི་ད་ལྟ་དེ་རེད། ལམ་རིམ་གསུང་ཆོས་གོ་སྒྲིག་ཚོགས་ཆུང་ནས་2012ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་36གི་ནང་ལོགས་ལ་འདི་གསུངས་ཤག་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ད་མཛད་པ་པོའི་ཆེ་བ་བསྟན་པ་འདིའི་ནང་ལོགས་ནས་ད་ཆོས་ཀྱི་གདམས་ངག་འདིའི་གཞུང་བྱང་ཆུབ་ལམ་གྱི་སྒྲོན་མ་རེད། ད་ཇོ་བོས་མཛད་པའི་གཞུང་མང་དུ་ཡོད་པ་ཡིན་ནའི་གང་ལྟར་རྩ་བ་ལྟ་བུ་འདི་ཡོངས་སུ་རྫོགས་པ་འདི་བྱང་ཆུབ་ལམ་སྒྲོན་རེད། དེ་འདྲ་ཡིན་དུས་མདོ་སྔགས་གཉིས་ཀའི་གནད་བསྡུས་ནས་སྟོན་པ་ཡིན་པ་ཡིན་ཙང་ཨ་ནི་བརྗོད་བྱ་ཡོངས་སུ་རྫོགས་པ། ཨ་ནི་སེམས་འདུལ་བའི་རིམ་པ་གཙོ་བོར་བྱས་པ་ཡིན་པ་ཡིན་ཙང་ཨ་ནི་ལག་ཏུ་བླང་བདེ་བ། ཨ་ནི་ཤིང་རྟ་ཆེན་པོ་གཉིས་ཀྱི་ལུགས་ལ་མཁས་པའི་བླ་མ་གཉིས་ཀྱིས་ད་གདམས་པས་བརྒྱན་ཡོད་པ་ཡིན་པ་ཡིན་ཙང་ལུགས་གཞན་དག་ལས་ཁྱད་དུ་འཕགས་པ་བྱས་བྱས་པ་ད་དེ་ལྟ་བུའི་ཁྱད་ཆོས་གསུམ་ཚང་ཡོད་རེད། དེ་འདྲ་ཡིན་དུས་གཞུང་འདིའི་གདམས་ངག་གི་ཆེ་བ་ལ་ཆ་བཞག་པ་ཡིན་ན་ཆེ་བ་བཞི་རེད། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ། གསུང་རབ་ཐམས་ཅད་གདམས་ངག་ཏུ་བྱ་བའི་ཆེ་བ། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པའི་ཆེ་བ། ཨ་ནི་ཉེས་སྤྱོད་ཆེན་པོ་རང་འགགས་སུ་འགྲོ་བའི་ཆེ་བ་བྱས་བྱས་ཆེ་བ་བཞི་དང་ལྡན་པ། ཁྱད་ཆོས་གསུམ་དང་ལྡན་པའི་འོ་དེ་ལྟ་བུའི་ད་བསྟན་བཅོས་ཅིག་རེད་ཅེས་གསུངས་པ་ནང་བཞིན་རེད། ད་དེ་ནས་དེ་ནང་བཞིན་ད་ལྟ་པཎ་ཆེན་སྐུ་ཕྲེང་བཞི་པ་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས་མཛད་པའི་བྱང་ཆུབ་ལམ་གྱི་སྒྲོན་མའི་རྣམ་བཤད་ཕུལ་བྱུང་བཞད་པའི་དགའ་སྟོན་གྱི་ནང་ལོགས་ལ་ཨ་ནི་དེ་འདྲ་ཅིག་གསུང་གི་འདུག་ད་པཎ་ཆེན་སྐུ་ཕྲེང་བཞི་པ་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་མཆོག་དེ་1570ཐམ་པའི་ལོ་ལ་སྐུ་འཁྲུངས་ནས་1662ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ལམ་སྒྲོན་གྱི་རྣམ་བཤད་ཕུལ་བྱུང་བཞད་པའི་དགའ་སྟོན་ཟེར་དེའི་ཁུངས་དེ་དེ་རེད། ད་ལྟ་ལམ་སྒྲོན་གྱི་རྣམ་བཤད་པོད་ད་ལྟ་ལྔ་པ་པཎ་ཆེན་བློ་བཟང་ཆོས་རྒྱན་གྱི་དེའི་དཔེ་རིང་གི་ཤོག་གྲངས་53གྱི་མདུན་ཤོག་ཡིག་ཕྲེང་གསུམ་པ་ནས་མར་བསྟོད་པ་དེ་ལ། བདེ་གཤེགས་ཀུན་གྱི་བགྲོད་པ་གཅིག་པའི་ལམ། ཤིང་རྟ་ཆེན་པོ་གཉིས་ཀྱིས་བཞེད་པའི་ཕུལ། བརྒྱུད་པའི་ཆུ་བོ་གསུམ་འདྲེས་གདམས་པའི་མཆོག་གང་དེའི་སྙན་གྲགས་དབྱར་སྐྱེས་བཞད་པའི་སྒྲས། འགྲོ་ཀུན་གཏམ་བཞད་གླེང་བའི་གོ་སྐབས་འཕྲོག་རབ་དཀར་གངས་རིས་བསྐོར་ཀྱང་ཀུན་རྨོངས་ཀྱི། སྨག་རུམ་མི་བཟད་འཐིབས་པའི་བྱང་ཕྱོགས་འདིར། རྗོད་བྱེད་ཚིག་གི་ལང་ཚོ་ཆེས་ཕྲ་ཡང་། བརྗོད་བྱའི་འོད་དཀར་རྫོགས་པའི་ཟླ་ཚེས་འདི། ཤར་བ་ཙམ་གྱིས་སྡུག་བསྔལ་ཚ་གདུང་དང་། རྨོངས་པའི་མུན་ནག་མ་ལུས་ཅིག་ཅར་བསལ། བྱང་ཕྱོགས་ཡངས་པའི་ནོར་གྱི་བློ་གྲོས་མར། ཐུབ་བསྟན་ཡོངས་སུ་མཛེས་པའི་གོས་དཀར་བརྗིད། དྲང་སྲོང་ཆེན་པོ་ཐུབ་པའི་རྣམ་ཐར་ལ། ཀུན་ནས་བསྟེན་པའི་མཁས་གྲུབ་བྱེ་བ་བརྒྱས། འཛམ་གླིང་མངོན་པར་བརྒྱན་པའི་བྱེད་པོའང་། བྱང་ཆུབ་ལམ་གྱི་སྒྲོན་མ་འདི་ཉིད་དོ། བྱས་བྱས་པ་ད། བསྔགས་པ་རྨད་དུ་བྱུང་བ་ཟེར་བ་འདི་དོན་ལ་ལྡན་པའི་བསྔགས་པ་ཅིག་ཆགས་བསྡད་ཡོད་རེད། ད་གཞན་ཡང་ཨ་ལགས་ཚེ་ཏན་ཞབས་དྲུང་གིས་མཛད་པའི་ད་ལྟ་མཉམ་མེད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་རྗེས་སུ་དྲན་པའི་གདུང་དབྱངས་དད་པའི་འོ་མཚོ་འཕེལ་བའི་ཟླ་ཟེར་ཟེར་ཡ་དེའི་ནང་ལོགས་ལ་བསྟོད་པ་འདི་འདྲ་ཅིག་གསུངས་ཤག་ད་ཨ་ལགས་ཚེ་ཏན་ཞབས་དྲུང་1910ལོ་ལ་སྐུ་འཁྲུངས་ནས་1985ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཇོ་བོ་གི་གདུང་དབྱངས་འདི་ཡི་ད་ལྟ་འཇིགས་མེད་རིགས་པའི་བློ་གྲོས་ཀྱི་གསུང་འབུམ་པོད་བཞི་པ། མཚོ་སྔོན་མི་རིགས་དཔེ་སྐྲུན་ཁང་ནས་92ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་735ནས་བསྟོད་པ་དེ་མར་གསལ་ཡོད་རེད། དེའི་ནང་ལོགས་ལ། ཀླུ་སྒྲུབ་ཐོགས་མེད་གཉིས་ལས་ལེགས་བརྒྱུད་པའི། ཟབ་དང་རྒྱ་ཆེའི་ལམ་གྱི་རིམ་པའི་གནད། སྐྱེས་བུ་གསུམ་གྱི་ལམ་སུ་བླང་བྱ་གང་། འཁྲུལ་བྲལ་ཉུང་ངུའི་ཚིག་གིས་གསལ་བར་མཛད་ཅེས། འོ་ད་དེ་ལྟ་བུའི་བསྟོད་ཕྱག་མཛད་པ་ནང་བཞིན་བྱས། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་ཨ་ནི་བསྟན་བཅོས་ད་རྨད་དུ་བྱུང་བ་བྱང་ཆུབ་ལམ་གྱི་སྒྲོན་མ་འདི་ལ་ཡང་ཨ་ནི་ཆེ་བ་བཞི་ཡོད་རེད། ཆེ་བ་བཞི་ལ་སོགས་པའི་ཁྱད་ཆོས་དེ་འདྲ་མང་པོ་ཞིག་མངའ་བའི་ད་བྱང་ཆུབ་ལམ་གྱི་སྒྲོན་མ་འདི་ང་ཚོ་མདོ་དང་སྔགས་གཉིས་ཀྱི་ནང་ནས་ད་མདོ་རྐྱང་པའི་གཞུང་རེད་མ་རེད་ལབ་པ་ཡིན་པ་ཡིན་ན། ཨ་ནི་བསྟན་བཅོས་འདི་ག་རེ་ཟེར་དགོས་རེད། མདོ་སྔགས་ཐུན་མོང་བའི་གཞུང་། འོ་འདི་འདྲ་བྱས་ནས་གང་ལྟར་བྱང་ཆུབ་ལམ་གྱི་སྒྲོན་མ་འདི་མདོ་རྐྱང་པའི་གཞུང་རེད་པས། ཨ་ནི་མདོ་སྔགས་ཐུན་མོང་བའི་གཞུང་རེད་ལབ་པ་ཡིན་ན། འདི་ལམ་སྒྲོན་འདི་མདོ་སྔགས་ཐུན་མོང་བའི་གཞུང་རེད། ད་མདོ་སྔགས་ཐུན་མོང་བའི་གཞུང་ཡིན་པའི་ཁུངས་ག་རེ་ཡོད་རེད་ལབ་པ་ཡིན་ན། འདིའི་གོང་ལ་ཡང་ད་ལྟ་དྲངས་པའི་བྱང་ཆུབ་ལམ་རིམ་ཆེན་མོའི་ནང་ལོགས་ལ་འདི་གསུངས་ཡོད་རེད། མདོ་སྔགས་གཉིས་ཀའི་གནད་བསྡུས་ནས་སྟོན་པའི་ཨ་ནི་བརྗོད་བྱ་ཡོངས་སུ་རྫོགས་པ་གསུངས་པ་ནང་བཞིན་གྱི། འོ་ད་མདོ་དང་སྔགས་གཉིས་ཀ་གི་ཐུན་མོང་བ་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་ད་ལྟ་ཇོ་བོའི་ལམ་སྒྲོན་གྱི་ཚིག་རིས་ནང་ལོགས་ལ་ཡང་ཨ་ནི་མདོ་སྔགས་གཉིས་ཀ་གི་ཐུན་མོང་གི་གཞུང་ཡིན་པ་ཧ་ཅང་གསལ་པོ་ཡོད་རེད། ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ལམ་སྒྲོན་རང་ཉིད་ཀྱི་ནང་ལོགས་ལ། སྔགས་བཏུ་ཉིད་ལས་གྲུབ་པ་ཡི། ཞི་དང་རྒྱས་སོགས་ལས་རྣམས་ཀྱིས། བུམ་པ་བཟང་དྲུག་ལ་སོགས་པ། གྲུབ་ཆེན་བརྒྱད་སོགས་སྟོབས་ཀྱིས་ཀྱང་། བདེ་བ་ཡིས་ནི་བྱང་ཆུབ་ཚོགས། ཡོངས་སུ་རྫོགས་པར་འདོད་པ་དང་། བྱ་བ་སྤྱོད་སོགས་རྒྱུད་གསུངས་པས། གལ་ཏེ་གསང་སྔགས་སྤྱོད་འདོད་ན། དེ་ཚེ་སློབ་དཔོན་དབང་བསྐུར་ཕྱིར། བསྙེན་བཀུར་རིན་ཆེན་སོགས་སྦྱིན་དང་། དཀའ་སྒྲུབ་ལ་སོགས་ཐམས་ཅད་ཀྱིས། བླ་མ་དམ་པ་མཉེས་པར་བྱ། ཡོངས་རྫོགས་སློབ་དཔོན་དབང་བསྐུར་བས། སྡིག་ཀུན་རྣམ་དག་བདག་ཉིད་ནི། དངོས་གྲུབ་འགྲུབ་པའི་སྐལ་ལྡན་གྱུར། དང་པོའི་སངས་རྒྱས་རྒྱུད་ཆེན་ལས། རབ་ཏུ་སྦས་པས་བཀག་པའི་ཕྱིར། གསང་བ་ཤེས་རབ་དབང་བསྐུར་ནི། ཚངས་པར་སྤྱོད་པས་བླང་མི་བྱ། གལ་ཏེ་དབང་བསྐུར་དེ་འཛིན་ན། ཚངས་སྤྱོད་དཀའ་ཐུབ་ལ་གནས་པས། བཀག་པ་བཅས་པར་འགྱུར་བའི་ཕྱིར། དཀའ་ཐུབ་སྡོམ་པ་དེ་ཉམས་ཏེ། བརྟུལ་ཞུགས་ཅན་དེ་ཕམ་པ་ཡི། ལྟུང་བ་དག་ནི་འབྱུང་འགྱུར་ཞིང་། དེ་ནི་ངན་སོང་ངེས་ལྷུང་བས། གྲུབ་པ་ཡང་ནི་ཡོད་མ་ཡིན། རྒྱུད་ཀུན་ཉན་དང་འཆད་པ་དང་། སྦྱིན་སྲེག་མཆོད་སྦྱིན་སོགས་བྱེད་པ། སློབ་དཔོན་དབང་བསྐུར་རྙེད་འགྱུར་ཞིང་། དེ་ཉིད་རིགས་ལ་ཉེས་པ་མེད། གནས་བརྟན་མར་མེ་མཛད་དཔལ་གྱིས། མདོ་སོགས་ཆོས་ལས་ཤེས་མཐོང་བ། བྱང་ཆུབ་འོད་ཀྱིས་གསོལ་བཏབ་ནས། བྱང་ཆུབ་ལམ་བཤད་མདོར་བཤད་བྱ། ཟེར། འོ་ད་མདོ་སྔགས་གཉིས་ཀ་གི་ཡིན་པ་ཧ་ཅང་གི་གསལ་པོ་ཡོད་པ་འདི་རེད། དེ་འདྲ་ཡིན་དུས་ད་གང་ལྟར་ཇོ་བོའི་ལམ་སྒྲོན་རེད། དེ་ནང་བཞིན་གྱི་ལམ་རིམ་ཆེན་མོ་གཉིས་ཀ་གི་ནང་ལ་ནས་གང་ལྟར་ལམ་སྒྲོན་འདི་མདོ་སྔགས་ཐུན་མོང་བའི་གཞུང་ཡིན་པ་ཨ་ནི་ཤེས་པར་བྱེད་དགོས་རེད་ཅེས་གསལ་པོ་བྱས་གསུངས་ཡོད་རེད། དེ་ཡིན་དུས་ད་གང་ལྟར་བྱང་ཆུབ་ལམ་གྱི་སྒྲོན་མ་འདིའི་གཞུང་སྤྱི་ཡོངས་ཀྱི་ཤོག་བུའི་ཆ་ནས་ཉུང་ཉུང་རེད། གླེགས་བམ་ནང་ནས་ད་ཆེ་ཤོས་འདི་རེད་གསུངས་པ། ད་བརྗོད་བྱའི་ཆ་ནས་གསུངས་པ་རེད་བ། དེ་འདྲ་ཡིན་དུས་ད་བྱང་ཆུབ་ལམ་གྱི་སྒྲོན་མ་ལ་ཡང་ཨ་ནི་ཤོག་བུ་དྲུག་མ་གཏོགས་ཡོད་མ་རེད། དེའི་རང་འགྲེལ་དཀའ་འགྲེལ་ལ་ཡང་ཨ་ནི་ཤོག་བུ་114ཡོད་རེད། ད་དེའི་འགྲེལ་པ་བྱང་ཆུབ་ལམ་རིམ་ཆེན་མོ་ལ་ཡང་ཤོག་གྲངས་ཆ་བཞག་པ་ན་1846ཙམ་ཡོད་རེད། དེ་འདྲ་ཡིན་དུས་ལམ་སྒྲོན་དང་ཨ་ནི་དེའི་རང་འགྲེལ་གཉིས་ཀ་ལོ་སྡེ་དགེ་བསྟན་འགྱུར་གྱི་ནང་ལོགས་ནས་ཁག་པོ་ཁི་ནང་ལ་པོད་ཁག་པོ་ཁི་ནང་ལ་བཞུགས་ཡོད་རེད། འོ་ད་འདི་ལམ་སྒྲོན་གྱི་སྤྱི་ཡོངས་ཀྱི་ངོ་སྤྲོད་དེ་བྱས། འོ་ལགས་སོ། ད་འདི་ནས་སྡེ་ཚན་ནང་གསེས་ཀྱི་སྡེ་ཚན་གཉིས་པ་འདི་ལ་ཡང་ལམ་སྒྲོན་རང་འགྲེལ་ཇོ་བོའི་ཡིན་མིན་ལ་དཔྱད་པ་ཟེར་ཡག་གི། འོ་ད་ས་བཅད་དེ་ངོ་སྤྲོད་ཞུ་གི་ཡིན། ད་གོང་ལ་ཡང་བྱང་ཆུབ་ལམ་སྒྲོན་གཙོ་བོ་བྱས་ནས་ཞུས་པ་རེད། ད་དེ་ནས་འཕྲོས་བྱས་ཇོ་བོའི་ད་ལམ་སྒྲོན་དེ་ལ་ཡང་རང་འགྲེལ་ཡོད་དམ་མེད། དཀའ་འགྲེལ་དེ་རང་འགྲེལ་ཡིན་དམ་མེད། རང་འགྲེལ་དང་དཀའ་འགྲེལ་གཉིས་གཅིག་ཡིན་དམ་མེད། དེ་ཇོ་བོའི་གསུང་ཡིན་དང་ཨ་ནི་མཁས་པ་གཞན་གྱི་གསུང་ཡིན། འོ་ད་དེའི་སྐོར་ལ་ཡང་དཔྱད་པ་དང་སྦྲགས་ནས་དེ་མཚམས་ལ་མར་ངོ་སྤྲོད་ཞུ་བ་ཡིན། ད་དེ་ཡང་ཐོག་མར་གཙང་པཎྜི་ཏ་པཎ་ཆེན་ཐུབ་བསྟན་ཆོས་ཀྱི་ཉི་མས་མཛད་པའི་ཨ་ནི་བྱང་ཆུབ་ལམ་གྱི་སྒྲོན་མའི་རྣམ་བཤད་མདོར་བསྡུས་ཐར་ལམ་བགྲོད་པའི་ཐེམ་སྐས་ཀྱི་ནང་ལོགས་ནས་ཚིགས་བཅད་གཅིག་དྲངས་ནས་ངོ་སྤྲོད་ཞུ་གི་ཡིན། ད་པཎ་ཆེན་ཐུབ་བསྟན་ཆོས་ཀྱི་ཉི་མ་མཆོག་དེ་1888ལོ་ལ་སྐུ་འཁྲུངས་ནས་1942ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ད་ལྟ་ལམ་སྒྲོན་གྱི་རྣམ་བཤད་དེའི་ཁུངས་དེ་ཐུབ་བསྟན་ཆོས་ཀྱི་ཉི་མའི་གསུང་འབུམ་ལམ་སྒྲོན་གྱི་རྣམ་བཤད་ཟེར་དེ་རེད། པོད་ཁ་པ་དེའི་དཔེ་རིང་གི་ཤོག་གྲངས་གཉིས་པའི་མདུན་ཤོག་ཡིག་ཕྲེང་དྲུག་པ་ནས་མར། ཟབ་མོ་ལྟ་དང་རྒྱ་ཆེའི་སྤྱོད་པ་དང་། ཉམས་ལེན་མན་ངག་གདམས་པའི་མཛོད་འཛིན་པ། པཎ་གྲུབ་བྱེ་བའི་གཙུག་གི་རྒྱན་གཅིག་པུ། དཔལ་ལྡན་མར་མེ་མཛད་ལ་སྙིང་ནས་འདུད་ཅེས། འོ་ད་བསྟོད་ཕྱག་མཛད་པ་ནང་བཞིན་རེད། ད་གང་ལྟར་བརྒྱུད་པ་གསུམ་གྱི་གདམས་ངག་མཐའ་དག་གི་ད་མཛོད་དུ་གྱུར་པ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ། ཡང་ན་ང་ཚོ་དཔལ་མར་མེ་མཛད་ཡེ་ཤེས་ཀྱིས་མཛད་པའི་བྱང་ཆུབ་ལམ་གྱི་སྒྲོན་མའི་དཀའ་འགྲེལ་དེ་ལ་ཡང་དཀའ་འགྲེལ་ཟེར་ནས་མི་འདུག་ཡང་ན་གཞུང་འགའ་ཤས་ཀྱི་ནང་ལ་རང་འགྲེལ་བྱས་གསལ་ཡོད་རེད། གང་ལྟར་ལམ་སྒྲོན་དཀའ་འགྲེལ་དང་ལམ་སྒྲོན་རང་འགྲེལ་བྱས་བྱས། དེ་གསལ་བ་དེ་གཉིས་གང་ལྟར་གཞུང་གཅིག་རེད་མ་གཏོགས། ཨ་ནི་དཀའ་འགྲེལ་ལས་ལོགས་སུ་རང་འགྲེལ་ཟེར་གྱི་གཞུང་གཞན་དག་གཅིག་ཡོད་མ་རེད། གང་ལྟར་དེའི་སྐོར་ལ་ཡང་ད་ལྟ་ཐུའུ་བཀྭན་བློ་བཟང་ཆོས་ཀྱི་ཉི་མས་མཛད་པའི་ཨ་ནི་ཐུའུ་བཀྭན་གྲུབ་མཐའི་ནང་དེ་འདྲ་ཅིག་གསུངས་ཤག་ད་ཐུའུ་བཀྭན་བློ་བཟང་ཆོས་ཀྱི་ཉི་མ་མཆོག་དེ་1737ལོ་ལ་སྐུ་འཁྲུངས་ནས་1802ལོ་ལ་དགོངས་པ་རྫོགས་པ་རེད། ད་ཐུའུ་བཀྭན་བློ་བཟང་ཆོས་ཀྱི་ཉི་མས་མཛད་པའི་ཐུའུ་བཀྭན་གྲུབ་མཐའི་ཁུངས་དེ། བོད་ལྗོངས་མི་དམངས་དཔེ་སྐྲུན་ཁང་ནས་99ལོ་ལ་པར་སྐྲུན་བྱས་པའི་དེབ་གཟུགས་ཀྱི་ཤོག་གྲངས་ཨ་ནི་369འི་ནང་ལོགས་ལ་འདི་གསུངས་ཤག་དེ་ནས་ད་ཇོ་བོ་ཆེན་པོ་འདིས་ང་ཚོ་དབུ་མ་ཐལ་འགྱུར་བའི་ལྟ་བ་འཛིན་པའི་ལྟ་བ་འཛིན་པ་ཨ་ནི་ཁོང་གི་ལམ་སྒྲོན་རྩ་འགྲེལ་དང་ཨ་ནི་དབུ་མའི་མན་ངག་རྩ་འགྲེལ་ལ་སོགས་པ་དེ་ཚོའི་ཐོག་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དབུ་མ་ཐལ་འགྱུར་བའི་ལྟ་བ་འཛིན་མཁན་ཡིན་པ་ཤེས་ཀྱི་རེད། དེ་ནང་བཞིན་གྱི་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱིས་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ཡང་ཨ་ནི་སློབ་དཔོན་ཟླ་གྲགས་ལུགས་ཀྱི་རྟོགས་པ་ཕུལ་བའི་སྐབས་ལ་ཐུགས་ཧ་ཅང་དགྱེས་པོ་བྱུང་ནས་ཨ་ནི་ཕྱག་ཐལ་མོ་སྦྱར་ནས་ངོ་མཚར་ཆེ། ད་ལྟ་རྒྱ་གར་གྱི་ཤར་ཕྱོགས་ལ་ཡང་ཨ་ནི་ལྟ་བ་འདི་ཁོ་ན་འཛིན་གྱི་རེད་ཅེས། འོ་དེ་འདྲས་གསུངས་པའི་ལོ་རྒྱུས་ཡོད་རེད། འོ་དེ་ཅིག་གསལ་བཤད་དེ་དེ་ནང་ལ་ད་གང་ལྟར་སྐབས་སུ་ག་རེ་ཡོད་རེད་ཟེར་བ་ཡིན་ན། ལམ་སྒྲོན་རྩ་འགྲེལ་ཨ་ནི་ཇོ་བོས་མཛད་པ་དེ་གསུངས་ཡོད་རེད། དེ་ཡིན་དུས་རྩ་བ་དེ་ཡིན་པ་བྱས། ད་འགྲེལ་པ་དེ་ཇོ་བོ་གི་འགྲེལ་པ་ཡིན་དུས་རང་འགྲེལ་ཆགས་འགྲོ་གི་ཡོད་རེད་བ། ད་དེ་ནས་ལྕང་སྐྱ་གྲུབ་བདེའི་ནང་ལོགས་ལས་དེ་ནང་བཞིན་གསལ་ཡོད་རེད། གང་ལྟར་ལམ་སྒྲོན་གྱི་འགྲེལ་པ་དེ་ཨ་ནི་བསྟན་བཅོས་ཀྱི་མཚན་དངོས་ལ་ཡང་བྱང་ཆུབ་ལམ་གྱི་སྒྲོན་མའི་དཀའ་འགྲེལ་བྱས། དེ་མ་གཏོགས་དེ་ལས་གཞན་པའི་རང་འགྲེལ་གང་ཡང་ཡོད་མ་རེད། ཡིན་པ་ཡིན་ནའི་གང་ལྟར་ལམ་སྒྲོན་གྱི་དཀའ་འགྲེལ་འདི་ཇོ་བོ་རྗེས་མཛད་པའི་རང་འགྲེལ་ཡིན་མིན་ལ་ཡང་ཨ་ནི་འབྲོམ་སྟོན་རྒྱལ་བའི་འབྱུང་གནས་རྗེས་འབྲང་དང་བཅས་པ་དང་། ཁོང་རྣམ་པ་ཚོས་ཇོ་བོ་རྗེའི་རང་འགྲེལ་མ་ཡིན་པ་གསུང་གི་ཡོད་རེད། དེ་ནས་ཇོ་བོ་རྗེ་བོད་ལ་གདན་འདྲེན་ཞུ་མཁན་སྐད་གཉིས་སྨྲ་བའི་ནག་ཚོ་ལོ་ཙཱ་བ་ལ་སོགས་པ་ཁོང་རྣམ་པ་ཚོའི་བརྒྱུད་པ་དེ་བཞེད་པ་བྱས་པ་ཡིན་ན། ལམ་སྒྲོན་གྱི་འགྲེལ་པ་དེ་རང་འགྲེལ་ཡིན་པ་ཞིག་ཡོད། དེ་འདྲ་ཡིན་དུས་རང་འགྲེལ་ཡིན་དང་མིན་ལ་ཡང་བཞེད་པ་མ་འདྲ་ཁག་གཉིས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ད་བཞེད་པ་ཁག་མ་འདྲ་གཉིས་དེའི་སྐོར་ལ་མར་ཞིབ་ཕྲ་གཤམ་ལ་ངོ་སྤྲོད་ཞུ་ཡ་བྱས། ད་དེ་ཡང་ཐོག་མར་ང་ཚོ་ཇོ་བོའི་གསུང་ད་དེ་ནས་ལམ་སྒྲོན་དཀའ་འགྲེལ་དང་རང་འགྲེལ་ག་རེ་ཡིན་དེ་གཉིས་ཀ་ལ་རྒྱ་གཞུང་ཡིན་པ་ཡིན་ཙང་ང་ཚོ་ཐོག་མར་རྒྱ་གཞུང་ཡིན་པའི་དབང་དུ་བྱས་བསྟན་འགྱུར་ནང་ལ་ཡོད་རེད། བསྟན་འགྱུར་ནང་ལ་ཡོད་དུས་བསྟན་འགྱུར་གྱི་དཀར་ཆག་ནང་ལ་འཁོད་དགོས་ཀྱི་རེད། དེ་ཡིན་དུས་ད་དཀར་ཆག་དབང་དུ་བཏང་བ་ཡིན་ན་དཔེར་ན་སྡེ་དགེ་བསྟན་འགྱུར་གྱི་དཀར་ཆག་སྡེ་དགེ་བསྟན་འགྱུར་གྱི་དཀར་ཆག་ཁུངས་འདི་ད་ལྟ་འདི་རེད། བོད་གཞུང་ཤེས་རིག་པར་ཁང་ནས་2008ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་342ཀྱི་ཨོ་ད་སྡེ་དགེ་བསྟན་འགྱུར་དཀར་ཆག་ནང་ལོགས་ལ་བྱང་ཆུབ་ལམ་གྱི་སྒྲོན་མེ་དཀའ་འགྲེལ་ཞེས་བྱ་བ། ཨ་ནི་བང་ག་ལའི་རྒྱལ་པོ་རིགས་རྒྱུད་ཤཱཀྱའི་དགེ་སློང་མཁས་པ་ཆེན་པོ་བྱང་ཆུབ་སེམས་དཔའི་སྤྱོད་པ་བ། མཛད་པ་དི་པཾ་ཀ་ར་ཤྲཱི་ཛྙཱ་ནས་མཛད་པ་བྱས། དཀར་ཆག་ནང་ལོགས་ལ་བྱང་ཆུབ་ལམ་སྒྲོན་གྱི་ལམ་གྱི་སྒྲོན་མེ་དཀའ་འགྲེལ་བྱས། གང་ལྟར་དཀའ་འགྲེལ་འདི་ཇོ་བོའི་གསུང་ཡིན་ཚུལ་བསྟན་འགྱུར་དཀར་ཆག་ནང་ལ་གསལ་ཡོད་རེད། དེ་གསལ་བ་ཙམ་མ་ཟད་ལམ་སྒྲོན་དཀའ་འགྲེལ་གྱི་ཨ་ནི་གཞུང་དངོས་ཀྱི་འགྱུར་ཕྱག་ནང་ལོགས་ལ་བལྟས་པ་ཡིན་ནའི་ད་གང་ལྟར་འགྱུར་ཕྱག་འདི་ང་ཚོ་བསྟན་འགྱུར་ཡིན་པ་ཡིན་ཙང་ཨ་ནི་བསྟན་འགྱུར་དཔེ་བསྡུར་མའི་དབུ་མ་དབུ་མའི་ནང་གི་པོད་ཀ་གུ་གི། དེབ་གཟུགས་དབང་དུ་བཏང་བ་ཡིན་ན་དེབ་64པ་དེའི་ཤོག་གྲངས་1774འི་ནང་ལོགས་ཀྱི་ཨ་ནི་བསྟན་བཅོས་ཀྱི་འགྱུར་ཕྱག་འདི་ལ་ཡང་འཕྲིན་ལས་བཟང་པོས་ཡུལ་ཕྱོགས་དབུས་སུ་འཁྲུངས། སྐྱེ་བ་བཟང་པོས་རྒྱལ་པོའི་རིགས་སུ་འཁྲུངས། རིགས་རྒྱུད་བཟང་པོ་ཐེག་ཆེན་རིགས་སུ་འཁྲུངས། སྨོན་ལམ་བཟང་པོས་སངས་རྒྱས་སྲས་སུ་འཁྲུངས། དེ་ལྟའི་བླ་མ་བྱང་ཆུབ་སེམས་དཔའ་ནི། མར་མེ་མཛད་པའི་ཡེ་ཤེས་སྙིང་རྗེ་ཅན། སྐྱེས་མཆོག་དེ་ལ་འདུན་པའི་སློབ་མ་ནི། ཤཱཀྱའི་དགེ་སློང་ཚུལ་རིག་རྒྱལ་བ་དེས། དད་ཅིང་གུས་པས་བསྙེན་བཀུར་ཚུལ་བཞིན་དུ། བྱས་པ་ཉིད་ཀྱི་མཐུ་དང་སྙིང་པོ་ནི། འཁོར་ལོ་སྡོམ་པ་རྣལ་འབྱོར་རྒྱུད་རྒྱལ་པོ། ཆོས་ཀྱི་ཕུང་པོ་84000ལས། སྙིང་པོའི་སྙིང་པོར་གྱུར་པ་འདི་ཡིན་ཏེ། ཉིན་མཚན་ཀུན་ཏུ་ཡིད་ལ་འདི་སྒོམས་ཤིག། དེ་ཡིས་ཉེར་བསྟན་ཉམས་པ་མེད་པར་སྣང་། ནག་ཚོ་བདག་ཉིད་གཅིག་པུ་མ་གཏོགས་པ། བོད་ཀྱི་སློབ་མ་གཞན་ལ་ཡོད་རེ་སྐན། བླ་མ་དེ་ལ་དད་ཅིང་གུས་པ་ཡིས། ལུས་ངག་ཡིད་ཀྱིས་རྟག་ཏུ་ཕྱག་འཚལ་ལོ། རྒྱ་གར་གྱི་མཁས་པ་ཆེན་པོ་བླ་མ་བྱང་ཆུབ་སེམས་དཔའ་བང་ག་ལ་པ་དཔལ་མར་མེ་མཛད་ཡེ་ཤེས་ཞབས་དང་ལོ་ཙཱ་བ་དགེ་སློང་ཚུལ་ཁྲིམས་རྒྱལ་བས་བསྒྱུར་ཅིང་ཞུས་བྱས། འོ་དེ་གསལ་པོ་བྱས་འཁོད་ཡོད་རེད། དེ་འདྲ་བྱས་ནས་འགྱུར་ཕྱག་ནང་ལ་གསལ་བ་ནང་བཞིན་བྱས་གང་ལྟར་བསྟན་བཅོས་མཛད་པ་པོ་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རང་ཉིད་ཨ་ནི་བསྟན་བཅོས་དེ་ཉིད་གཉིས་ལེགས་སྦྱར་སྐད་ནས་ཚུར་བོད་སྐད་ལ་བསྒྱུར་མཁན་གྱི་བསྟན་བཅོས་བསྒྱུར་བ་པོ་ཡང་ཡིན་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་བསྟན་བཅོས་ཀྱི་འགྱུར་བྱང་དུ་ཨ་ནི་བསྒྱུར་བ་པོའི་མཛད་པ་པོ་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཇོ་བོ་དི་པཾ་ཀ་ར་ཡིན་པ་གསལ་པོར་བཀོད་ཡོད་པ་དེ་ཚོ་ལ་ཡང་ང་ཚོས་ཕར་ཁུངས་བཅོལ་ནས་མཚམས་མཚམས་བཤད་པ་ཡིན་ན་བསྟན་བཅོས་འདིའི་མཛད་པ་པོ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དི་པཾ་ཀ་ར་ཤྲཱི་ཛྙཱ་ན་གང་ཟག་ལྔ་བརྒྱའི་གཙུག་རྒྱན་པཎ་ཆེན་ཁོང་རང་ཉིད་ཡིན་པ་དེ་བསྒྱུར་བ་པོ་ཁོང་གིས་ཞལ་བཞེས་གནང་བ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་དེའི་ཐོག་ནས་ང་ཚོ་ཁུངས་བཙན་པོ་གཅིག་ཆགས་ཀྱི་ཡོད་རེད་ཡིག་ཆ། ད་དེ་ནང་བཞིན་གྱི་སྡེ་དགེ་བསྟན་འགྱུར་གྱི་དཀར་ཆག་ཙམ་མ་ཟད། པེ་ཅིན་དང་སྣར་ཐང་གི་བསྟན་འགྱུར་གྱི་གཉིས་ནང་ཆ་བཞག་པ་ཡིན་ན་ད་དེ་གཉིས་ཀྱི་ཁུངས་འདིའི་ད་ལྟ་བསྟན་འགྱུར་དཔེ་བསྡུར་མའི་དབུ་མ་པོད་ཀ་གུ་གི་ཐེངས་མ་64པ་དེའི་ཤོག་གྲངས་1783ནང་ལོགས་ལ། པེ་ཅིན་གྱི་བསྟན་འགྱུར་དང་སྣར་ཐང་གི་བསྟན་འགྱུར་ནང་ལོགས་ལ་འདི་གསུངས་བཞག། སྙན་པ་རབ་གྲགས་ཆོས་ལུགས་བཟང་པོ་མཁྱེན། ཉི་མ་ལྟ་བུར་གཞན་དོན་འབའ་ཞིག་མཛད། དེ་འདྲ་བ་ཡི་རྗེ་བཙུན་དམ་པ་དེས། མངའ་རིས་སྐོར་གསུམ་དམ་པའི་ཆོས་ལ་བཀོད། བྱང་ཆུབ་འོད་དང་ཚུལ་ཁྲིམས་རྒྱལ་བ་ཡི། ཐུགས་དགོངས་བཟང་པོ་ལམ་སྒྲོན་འགྲེལ་པ་ཞེས། མཁྱེན་དང་བརྩེ་བས་བསྒྱུར་བྱས་འདི་མཛད་ནས། ཀུན་ལ་མ་བསྟན་གསང་བ་རིགས་སུ་གསུངས། འདི་བྲིས་དགེ་བས་བདག་གཞན་མ་ལུས་པ། གཞུང་འདིའི་དོན་ཀུན་ཇི་བཞིན་རབ་རྟོགས་ནས། ཀུན་མཁྱེན་རྒྱལ་པོའི་གོ་འཕང་མྱུར་ཐོབ་ཅིང་། འགྲོ་ཀུན་དཔག་ཡས་ལྷུན་གྱིས་འགྲུབ་པར་ཤོག་ཅེས། འོ་འདི་གསལ་ཡོད། འདི་གསལ་བ་ནང་བཞིན་གང་ལྟར་ལམ་སྒྲོན་གྱི་འགྲེལ་པ་འདི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རང་ཉིད་ཀྱིས་མཛད་པ། པ་ཙམ་མ་ཟད་ཨ་ནི་ཀུན་ལ་ཡང་མ་བསྟན་པ་བྱས་གསང་བ་ལ་ཡང་ཉར་དགོས་རེད་ཟེར་གསུངས་པ་ནང་བཞིན་གྱི་ལམ་སྒྲོན་དཀའ་འགྲེལ་འདི་ཇོ་བོ་རྗེའི་གསུང་འཁྲུལ་མེད་ཡིན་པ་འདི་གོང་གི་བསྟན་འགྱུར་གྱི་དཀར་ཆག་དང་ཨ་ནི་གཞུང་གི་དངོས་ཀྱི་མཇུག་བྱང་ནང་ལ་གསལ་བ་བྱས་བྱུང་ཡོད་པ་ཡིན་ཙང་ཕལ་ཆེར་ཁུངས་བཙན་པོ་ཡིན་པས། ཡིག་ཆ་ཕལ་ཆེར་འདི་ལས་ཁུངས་བཙན་པ་ཨེ་ཡོད་བསམ་ས་རུ་གཅིག་འདུག། དེ་ཡིན་དུས་དེ་ཚོ་ལ་ཡང་ང་ཚོས་རིན་གོང་དང་དགོངས་པ་བཞེས་ཡས་དང་ཁུངས་བཅོལ་གཅིག་དེ་རེད་ཤག། ད་དེ་འདྲའི་ཆེད་ནས་གང་ལྟར་རྒྱ་གར་འཕགས་པའི་ཡུལ་དང་བོད་གངས་ཅན་གྱི་ལྗོངས་ཀྱི་པཎ་གྲུབ་ཙམ་མ་ཡིན་པར་ བོད་གངས་ཅན་གྱི་ལྗོངས་ཀྱི་མཁས་གྲུབ་རྣམ་པ་ཚོའི་ཁྲོད་ནས་ཆ་བཞག་པ་ཡིན་ནའི། དཔེར་ན་པཎ་ཆེན་བསོད་ནམས་གྲགས་པས་མཛད་པའི་ད་ལྟ་བཀའ་གདམས་གསར་རྙིང་གི་ཆོས་འབྱུང་ཡིད་ཀྱི་མཛེས་རྒྱན་ནང་དེ་འདྲ་གསུངས་ཤག་ད་པཎ་ཆེན་བསོད་ནམས་གྲགས་པ་མཆོག་དེ་1478་ལོ་ལ་སྐུ་འཁྲུངས་ནས་1554་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་བཀའ་གདམས་ཆོས་འབྱུང་ཡིད་ཀྱི་མཛེས་རྒྱན། འདིའི་ཁུངས་འདི་ད་ལྟ་རྔ་ཡུལ་ཀིརྟི་དགོན་པ་ནས་2007་ལོ་ལ་པར་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་བཞི་པ་ནས་མར། ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དགུང་ལོ་61་ལ་ཕེབས་པ། ཨ་ནི་ཆུ་རྟ་ལོ་ལ་ཨ་ནི་ང་ཚོ་བོད་ཀྱི་མངའ་རིས་ལ་ཕེབས་བྱས་ལས་རྒྱུ་འབྲས་དང་སེམས་བསྐྱེད་ལས་བརྩམས་པའི་ཨ་ནི་ཆོས་གཙོ་བོར་གསུངས་པ་རེད། ཨ་ནི་སྐབས་དེ་དུས་བྱང་ཆུབ་ལམ་གྱི་སྒྲོན་མ་རང་འགྲེལ་དང་བཅས་པ་ཇོ་བོ་རྗེས་མཛད་པ་རེད་གསུངས་ཤག་ད་ལམ་སྒྲོན་རང་འགྲེལ་དང་བཅས་པ་ཟེར་ཏེ་རྩ་བ་དང་འགྲེལ་པ་གཉིས་ཀ་ཇོ་བོའི་གསུང་ཡིན་པ་འདི་གསུང་གི་ཡོད་རེད། དེ་ནང་བཞིན་གྱི་ད་ལྟ་ཅོ་ནེ་གྲགས་པ་བཤད་སྒྲུབ་ཀྱིས་མཛད་པའི་བྱང་ཆུབ་ལམ་གྱི་སྒྲོན་མའི་འགྲེལ་པ་ཨ་ནི་ཉུང་ངུ་རྣམ་གསལ་ཇོ་བོ་ཆེན་པོ་དགྱེས་པའི་མཆོད་སྤྲིན་གྱི་ནང་དེ་འདྲ་གསུངས་ཤག་ཅོ་ནེ་གྲགས་པ་བཤད་སྒྲུབ་མཆོག་དེ་1675་ལོ་ལ་སྐུ་འཁྲུངས་ནས་1748་ལོ་ལ་དགོངས་པ་རྫོགས་པ་རེད་བ། ཁོང་གིས་མཛད་པའི་ལམ་སྒྲོན་གྱི་འགྲེལ་པ་ཉུང་ངུ་རྣམ་གསལ་འདི་དེ་རེད། ད་ལྟ་ལམ་སྒྲོན་གྱི་འགྲེལ་པ། སྒྲོན་མེའི་འགྲེལ་པ། ཀྲུང་གོའི་བོད་རིག་པ་དཔེ་སྐྲུན་ཁང་ནས་2009་ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་48་ནང་ལོགས་ལ་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དགུང་ལོ་60་ལ་ཕེབས་པ་བྱས་བྱས་ལོ་གཅིག་གིས་ཆུང་བ་ཡོད་རེད། དགུང་ལོ་60་ལ་ཨ་ནི་ཕེབས་པ་ལ་ཉེ་བའི་སྐབས་ལ་ཨ་ནི་བོད་གངས་ཅན་གྱི་ལྗོངས་ལ་སྤྱན་དྲངས་བྱས་གང་ལྟར་མངའ་རིས་ཀྱི་སྟོད་ལ་བཞུགས་པའི་སྐབས་ལ་ལྷ་བླ་མ་བྱང་ཆུབ་འོད་ཀྱིས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ཡང་ཨ་ནི་བཀའ་འདྲི་ཁག་བདུན་ཞུས་པའི་ལན་ལ་ཡང་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་བསྟན་བཅོས་འདི་བརྩམས་པར་གྲགས་སོ་ཞེས་བསྟན་བཅོས་འདི་ཟེར་ཏེ་བསྟན་བཅོས་ལམ་སྒྲོན་རེད། ད་འདི་ལ་ཇོ་བོས་རང་འགྲེལ་བསྡུས་པ་ཞིག་མཛད་ཅིང་གསུངས་ཤག་འདི་ལ་ཡང་ད་རྒྱས་བསྡུས་ཀྱི་མ་གཏོགས་གང་ལྟར་ལམ་སྒྲོན་ལ་ཡང་རང་འགྲེལ་ཡོད་པ་འདི་འདི་ནས་གསལ་པོ་ཡོད་རེད། འདི་ལ་ཇོ་བོས་རང་འགྲེལ་བསྡུས་པ་ཞིག་མཛད་ཅིང་། གཞན་དགེ་བཤེས་སྟོན་པ་པོ་ཏོ་བ་ཤ་ར་བ་ནག་ཚོ་སོགས་ཀྱིས་འགྲེལ་པ་དང་མན་ངག་བསྡུས་དོན་ཅི་རིགས་མཛད་ཟེར་དུས། དེར་མ་དགེ་བཤེས་སྟོན་པས་འགྲེལ་པ་མཛད་ཤག་པོ་ཏོ་བས་འགྲེལ་པ་མཛད་ཤག་ཤ་ར་བས་འགྲེལ་པ་མཛད་ཤག་ནག་ཚོ་ལོ་ཙཱ་བས་འགྲེལ་པ་མཛད་ཤག་དེ་འདྲས་ཀྱི་མན་ངག་བསྡུས་དོན་དེ་འདྲ་འདྲ་མ་རེད་ཙམ། བསྡུས་དོན་ལ་སོགས་པ་དེ་འདྲ་མང་པོ་ལྗགས་རྩོམ་གནང་ཡོད་རེད། ཕྱིས་སུ་པཎ་ཆེན་གོང་མས་འགྲེལ་པ་རྒྱས་ཙམ་ཞིག་མཛད་དོ་བྱས། འོ་དེ་གསལ། ད་འདི་གསལ་བ་ནང་བཞིན་བྱས་གང་ལྟར་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ། ཁོང་རང་ཉིད་ཀྱིས་ཨ་ནི་ལམ་སྒྲོན་གྱི་རང་འགྲེལ་བསྡུས་པ་ཅིག་མཛད་ཡོད་པ་དེ། ཅོ་ནེ་གྲགས་པ་བཤད་སྒྲུབ་ཀྱི་ལམ་སྒྲོན་གྱི་འགྲེལ་པའི་ནང་ལ་གསལ་པོ་ཅིག་འཁོད་ཡོད་རེད། དེ་གཅིག་བྱས། ད་དེ་ནས་དེ་ནང་བཞིན་ད་ལྟ་ཀུན་མཁྱེན་གྲུབ་མཐའ་ཆེན་མོའི་ནང་ལ་ཆ་བཞག་པ་ཡིན་ན། ད་ཀུན་མཁྱེན་འཇམ་དབྱངས་བཞད་པ། ཁོང་1648་ལོ་ལ་སྐུ་འཁྲུངས་ནས་1721་དང་32་འདི་གཉིས་གང་རུང་ཅིག་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ད་ལྟ་ཀུན་མཁྱེན་གྲུབ་མཐའ་ཆེན་མོའི་ཁུངས་འདི་ད་ལྟ་འདི་རེད། གྲུབ་མཐའི་རྣམ་བཤད་ཀུན་བཟང་ཤིང་གི་ཉི་མ་ཟེར་མཚན་དངོས་དེ། ཀན་སུའུ་མི་རིགས་དཔེ་སྐྲུན་ཁང་ནས་94་ལོ་ལ་པར་སྐྲུན་ཞུས་པའི་ཤོག་གྲངས་798་ཀྱི་ནང་ལོགས་ལ་ཨ་ནི་སྤྱོད་འཇུག་འགྲེལ་ཆེན་དང་ཨ་ནི་ལམ་སྒྲོན་རང་འགྲེལ་ལ་སོགས་པ། དོན་ཚན་ཚོ་ལེགས་ཆ་ལེན། དེ་ནང་བཞིན་གྱི་རྒྱུད་བླ་མའི་ཨ་ནི་རྩ་འགྲེལ་ཚད་ཐུབ་རེད། མངོན་རྟོགས་རྒྱན་དང་འཕགས་སེང་གི་ཨ་ནི་ད་ལྟ་ལམ་ལ་སོགས་པ་དེ་ཚོ་ཐལ་རང་ཐུན་མོང་བ་དེ་ཚོ་ནང་ནས་ག་རེ་གསལ་བ་ཨ་ནི་དེ་ཚོ་ནས་ཚུར་ལེན་བྱས་ཐུན་མོང་མ་ཡིན་པ་ཚུར་བསྲེ་ལྷད་མེད་པ་ལ་ཡང་བྱས་པ་ཡིན། དེའི་སྐོར་དེ་རྗེ་བདག་ཉིད་ཆེན་པོ་ཡབ་སྲས་གསུམ་གྱི་ལེགས་བཤད་ལ་ཡང་ཨ་ནི་ཚད་མར་བྱས་ནས་ལུང་མ་འདྲེས་པ་ཡིན་པས་དོན་དེ་ཁོ་ན་ནང་བཞིན་ཡོད་པ་ཨ་ནི་མར་བཤད་ཀྱི་ཡིན། མདོར་བསྡུས་པ་ཡིན་ན་འཁྲུལ་པ་དང་བྲལ་ཞིང་ཨ་ནི་རིགས་པའི་ལམ་ནས་མར་ཕྱེ་ནས་གསལ་པོར་མཛད་པ་ཡིན་ཅེས་གསུངས་པ་ནང་བཞིན་གང་ལྟར་ལམ་སྒྲོན་རང་འགྲེལ་ཡིན་པ་དེ་དེ་གསལ་པོ་ཅིག་འཁོད་ཡོད་རེད། དེ་ནང་བཞིན་གྱི་པཎ་ཆེན་སྐུ་ཕྲེང་བཞི་པ་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས་མཛད་པའི་བྱང་ཆུབ་ལམ་གྱི་སྒྲོན་མེ་རྣམ་བཤད་ཕུལ་བྱུང་བཞད་པའི་དགའ་སྟོན་ནང་ལ་དེ་འདྲ་གསུངས་ཤག་ད་པཎ་ཆེན་སྐུ་ཕྲེང་བཞི་པ་པཎ་ཆེན་བློ་བཟང་ཆོས་རྒྱན་མཆོག་དེ་1570་ཐམ་པའི་ལོ་ལ་སྐུ་འཁྲུངས་ནས་1662་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ལམ་སྒྲོན་གྱི་རྣམ་བཤད་དེའི་ཁུངས་དེ། བྱང་ཆུབ་ལམ་སྒྲོན་གྱི་རྣམ་བཤད་པོད་ལྔ་པ་དཔེ་རིང་གི་ཤོག་གྲངས་52་ཀྱི་རྒྱབ་ཤོག་ཡིན་ཏེ། གཉིས་པ་ནས་ཨ་ནི་ལམ་སྒྲོན་གྱི་མཇུག་གི་མཇུག་བྱང་དེ་ལ་ཡང་མཇུག་གི་རིམ་པ་དེ་ལ་ཡང་དོན་གཉིས་ཀྱི་ཐོག་ནས་གསུངས་ཤག་དེ་ལ་ཡང་ཨ་ནི་གང་གིས་མཛད་པ་དང་སུས་བསྒྱུར་བ། ལམ་སྒྲོན་དེའི་མཛད་པ་པོ་སུས་མཛད་པ་རེད། ཨ་ནི་གང་ཟག་སུས་ལེགས་སྦྱར་སྐད་ནས་བོད་སྐད་ལ་ཚུར་བསྒྱུར་བ་རེད་བྱས་བྱས། དོན་ཚན་གཉིས་ཀྱི་ཐོག་ནས་གསུང་གི་ཡིན། ད་མཛད་པ་པོ་གང་གིས་མཛད་པ་དེའི་སྐོར་ལ་ཨ་ནི་བྱང་ཆུབ་ལམ་གྱི་སྒྲོན་མ་འདི་ལྔ་བརྒྱ་པ་རྣམས་ཀྱི་གཙུག་གི་ནོར་བུ། སློབ་དཔོན་མཁས་པ་ཆེན་པོ་དཔལ་མར་མེ་མཛད་ཡེ་ཤེས་ཀྱིས་ཨ་ནི་སྐལ་ལྡན་གྱི་གདུལ་བྱ་གྲངས་ལས་འདས་པ་དེ་ཚོའི་དོན་དུ་ཐུགས་བརྩེ་བ་ཆེན་པོས་ཨ་ནི་མཛད་པ་རེད་ཅེས། མཛད་པ་པོ་དེ་མཁས་པ་ཆེན་པོ་དཔལ་མར་མེ་མཛད་ཡེ་ཤེས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡིན་པ་དེའི་གསུང་བ་བྱས། ད་འདི་ཡོངས་གྲགས་རྩོད་མེད་བྱས། ད་གཉིས་པ་སུས་བསྒྱུར་བ་རེད་ཟེར་ཡ་དེ་རེད། འདི་ལ་ཡང་ཨ་ནི་རྒྱ་གར་གྱི་མཁན་པོ་དི་པཾ་ཀ་ར་ཤྲཱི་ཛྙཱ་ན་དང་ཨ་ནི་བོད་ཀྱི་ད་ལྟ་ལོ་ཙཱ་བ། བོད་ཀྱི་ལོ་ཙཱ་བ་འཇིག་རྟེན་མིག་གསུངས་ཤག་ད་འཇིག་རྟེན་མིག་དེ་བསྟོད་པ་རེད་བ། ལོ་ཙཱ་བའི་མཚན་གྱི་རྣམ་གྲངས་རེད། དགེ་སློང་དགེ་བའི་བློ་གྲོས་ཀྱིས་རྒྱ་གར་སྐད་ནས་བོད་སྐད་ལ་ཚུར་བསྒྱུར། ཨ་ནི་ཚིག་དོན་གྱི་ཐོག་ནས་ཞུ་ཆེན་གནང་བྱས་འཆད་ཉན་མཛད་པ་ཡིན། འདིའི་རང་འགྲེལ་ནི་དགེ་བཤེས་གུང་ཐང་པས་ཞུས་ཤིང་བསྒྱུར་ཏེ་གསུངས་ཤག་འདིའི་རང་འགྲེལ་ཟེར་ཡ་དེ། ལམ་སྒྲོན་གྱི་རང་འགྲེལ་དེ་དགེ་བཤེས་གུང་ཐང་པས་ཚུར་ཞུ་དག་གནང་ནས་ཚུར་བསྒྱུར་གནང་བ་རེད། དེའི་གཞུག་གུ་དེ་ལ་ཡང་ནག་ཚོ་བདག་ཉིད་གཅིག་པུ་མ་གཏོགས་པ་ཁྱོད་སློབ་མ་གཞན་ལ་ཡོད་རེད་ཀྱེ། ཅེས་ཚིགས་བཅད་པ་འདི་དྲངས་ཤག་འདི་དྲངས་ནི་གང་ལྟར་ནག་ཚོ་ལོ་ཙཱ་བ་ཁོང་གི་ཨ་ནི་སྦས་ཆོས་ཡིན་པ། གཞན་དག་ལ་ཡང་ཨ་ནི་ནག་ཚོ་ལོ་ཙཱ་བ་ཁོང་གཅིག་པོ་ལ་མ་གཏོགས་ཨ་ནི་གང་ཟག་གཞན་ལ་ཡང་ཨ་ནི་བསྟན་མི་བཅུག་པའི་སྦས་པའི་ཐོག་ནས་ཉམས་བཞེས་གནང་ཡག་གི་སྦས་ཆོས་ཡིན་པ་དེ་འདྲས་གསུངས་ཡིན། ལམ་སྒྲོན་རང་འགྲེལ་དེ། འོ་ཡིན་པ་ཡིན་ནའི་གང་ལྟར་དེའི་འཕྲིན་ལས་དེ་ཕྱིས་སུ་ང་ཚོ་འཕྲིན་ལས་རྒྱ་ཆེན་པོ་ལ་ཡང་རྒྱས་པ་བྱེད་མཁན་དེ་དགེ་བཤེས་སྟོན་པ་ལ་སོགས་པ་ཁོང་རྣམ་པ་ཚོ་རེད། ཁོང་གིས་ཨ་ནི་སྐུ་མཆེད་གསུམ་ལ་སོགས་པའི་སློབ་མ་ཚོ་ལ་མར་སྟོན་པར་མཛད། ཨ་ནི་དགེ་བཤེས་པོ་ཏོ་བའི་ལོ་ཙཱ་བ་དང་པཎྜི་ཏ་རྣམ་པ་གཉིས་ཀྱི་གསུང་ལ་ཡང་ཨ་ནི་གཅེས་སྤྲས་གནང་བྱས། གང་ལྟར་སྐབས་དེ་དུས་གདུལ་བྱ་དེ་ཚོའི་ཚོགས་ལ་ཡང་ཨ་ནི་ཉི་མ་རེ་ལ་ཐུན་བརྒྱད་བརྒྱད་བྱས་ནས་མར་གསུང་གི་ཡོད་རེད། དེ་ནས་ཨ་ནི་ཤ་ར་བ་ཆེན་པོས་དེའི་འཕྲིན་ལས་མར་དར་ཞིང་རྒྱས་པར་མཛད། དེ་ནས་བྱས་པ་ཅིག་གིས་ད་ད་ལྟ་བར་དུ་བསྟན་པའི་སྒྲོན་མེ་དང་འགྲོ་བའི་མིག་ནང་བཞིན་ལ་ཡང་ཆགས་བསྡད་ཡོད་པའི་བསྟན་བཅོས་སྙན་གྲགས་ཅན་འདི་རེད་ཅེས་བྱུང་བ་ནང་བཞིན། ད་འདིའི་ནང་ལོགས་ལ་གང་ལྟར་རང་འགྲེལ་ཡིན་པ་འདི་གསལ་པོ་ཅིག་འཁོད་པའི་རྒྱུ་མཚན་གཅིག་དེ་རེད། དེ་ནས་དུས་ཕྱིས་ཀྱི་ད་ལྟ་མཁས་དབང་ང་ཚོ་དམུ་དགེ་བསམ་གཏན་ལགས་ཀྱིས་མཛད་པའི་བསྟན་པ་ཕྱི་དར་གྱི་སྐབས་ལ་ཨ་ནི་བོད་གངས་ཅན་གྱི་ལྗོངས་ལ་ཨ་ནི་རིག་གནས་དར་ཚུལ་གྱི་བསྟན་བཅོས་ཅིག་ཡོད་རེད། དེའི་སྐབས་ལ་དེ་འདྲ་གསུངས་ཤག་ད་ཨ་ལགས་དམུ་དགེ་བསམ་གཏན་མཆོག་དེ་1914་ལོ་ལ་སྐུ་འཁྲུངས་ནས་1993་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་བོད་ཀྱི་རིག་གནས་དར་ཚུལ་སྐོར་དེ་ད་ལྟ་བསམ་གཏན་རྒྱ་མཚོའི་གསུང་འབུམ་པོད་གསུམ་པ་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་ནས་99་ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་ཨ་ནི་431་གི་ནང་ལོགས་ལ་ཨ་ནི་ཁོང་རྒྱ་གར་ཤར་ཕྱོགས་བང་ག་ལའི་ཡུལ་གྱི་ཟ་ཧོར་རྒྱལ་པོའི་སྲས་ལ་ཡང་ཨ་ནི་རབ་བྱུང་གོང་གི་ཆུ་རྟ་སྤྱི་ལོ་982་ལོ་ལ་སྐུ་འཁྲུངས་པ་རེད། ཨ་ནི་དགུང་ལོ་21་གི་ཚུན་ཆད་ལ་ཐུན་མོང་གི་རིག་གནས་ཨ་ནི་སྒྲ་དང་ཚད་མ་བཟོ་དང་གསོ་བ་ལ་སོགས་པ་དེ་ཚོ་ལ་ཡང་ཧ་ཅང་གི་མཁས་པ་ཆེན་པོ་ཆགས། ཨ་ནི་ལོ་15འི་སྐབས་ལ་ཡང་ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་རྟོག་གེ་ལ་ཧ་ཅང་གི་མཁས་པ་ཆེན་པོ་ཅིག་དང་རྩོད་པ་རྩོད་ནས་ཚར་བཅད་པ་རེད། རྩོད་པའི་སྒོ་ནས། དེ་ནས་དེའི་རྗེས་ལ་ཡང་ཨ་ནི་ཟ་ཧོར་རྒྱལ་པོའི་རྒྱལ་སྲིད་སྤངས་ནས་མདོ་སྔགས་ཀྱི་གཞུང་ལ་ཡང་སྦྱངས་པ་གནང་། ཨ་ནི་དེའི་རྗེས་ལ་རབ་ཏུ་བྱུང་ནས་བསྙེན་པར་རྫོགས། ཨ་ནི་བླ་མ་གསེར་གླིང་པ་ལ་སོགས་པ་དེ་འདྲའི་བླ་མ་མང་པོ་ཞིག་བསྟེན། ཨ་ནི་སྙན་གྲགས་ཀྱིས་འཛམ་བུ་གླིང་ལ་ཡང་ཁྱབ་པ། མཚན་སྙན་གྲགས་འཛམ་གླིང་ལ་ཁྱབ་པ། ཁོང་ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ལྷ་བླ་མ་བྱང་ཆུབ་འོད་ཀྱི་སྐུ་རིང་ལ་ཡང་ཨ་ནི་ནག་ཚོ་ལོ་ཙཱ་བ་དགུང་ལོ་27་གྱི་ཕེབས་པའི་ཐོག་ལ་ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་མངགས་བྱས་སྤྱན་དྲངས་པ་རེད། ཨ་ནི་བྱང་ཆུབ་འོད་ཀྱིས་བསྐུལ་མ་དང་གསོལ་བ་འདེབས་པ། དེའི་ངོ་ལ་བལྟས་ནས་ཨ་ནི་སྐབས་དེ་དུས་ཆོས་མཛད་ཡོངས་ཀྱི་ལམ་ཡིག་ནང་བཞིན་གང་ལྟར་བྱང་ཆུབ་ལམ་གྱི་སྒྲོན་མ་ལྗགས་རྩོམ་གནང་བ་རེད། དེ་ནས་ད་ཁུ་རྔོག་འབྲོག་གསུམ། ཡང་ན་ཁུ་རྔོག་འབྲོམ་གསུམ་མིན་འགྲོ། འདི་ལ་ཁུ་རྔོག་འབྲོག་གསུམ་གསུངས་ཤག་འོ། དེ་ལ་ཡང་ཨ་ནི་དེ་ལ་སློབ་མ་ཧ་ཅང་གི་མང་པོ་བསྐྱངས་གནང་བ་རེད། གསུང་རྩོམ་ལ་ཆ་བཞག་པ་ཡིན་ན་སྨན་དཔྱད་འཚོ་བའི་སྙིང་པོ། ཨ་ནི་དྲི་མ་མེད་པའི་འཕྲིན་ཡིག་ཨ་ནི་ས་དཔྱད་ལས་རྣམ་དབྱེ། དེ་ནས་ལམ་སྒྲོན་དཀའ་འགྲེལ། ཨ་ནི་དབུ་མའི་མན་ངག་ལ་སོགས་པ་དེ་འདྲ་མང་པོ་བརྩམས་པ་རེད་ཅེས་གསུངས་ཤག་དེ་ནང་བཞིན་གྱི་ད་ལྟ་དགུང་ལོ་73་གྱི་ཐོག་ལ་ཨ་ནི་ང་ཚོ་ལྷ་སའི་ཉེ་འདབས་ཡོད་པའི་སྙེ་ཐང་ལ་ཡང་སྐུ་གཤེགས་བྱས། ཨ་ནི་སྐུ་གདུང་ཡང་སྙེ་ཐང་ལ་ཡང་བཞུགས་ཡོད་རེད་གསུངས་པ་ནང་བཞིན། དེའི་ནང་ལོགས་ལ་ལམ་སྒྲོན་དཀའ་འགྲེལ་བྱས། ལམ་སྒྲོན་དཀའ་འགྲེལ་དེ་ཇོ་བོས་མཛད་པ་གསུངས་ཡོད་རེད། དེ་ཡིན་དུས་ད་ལམ་སྒྲོན་དཀའ་འགྲེལ་ལས་ལོགས་སུ་རང་འགྲེལ་བྱས་མེད་པ་ཡིན་པ་ཡིན་ཙང་། ཨ་ནི་དཀའ་འགྲེལ་དེ་ཇོ་བོས་མཛད་པའི་རང་འགྲེལ་ཆགས་བསྡད་ཡོད་རེད། འོ་དེ་གཅིག་བྱས། ད་གཞན་ཡང་བོད་ཀྱི་རིས་མེད་ཨ་ནི་མཁས་གྲུབ་སྐྱེས་ཆེན་དམ་པ་རྣམས་ཀྱི་ཁྲོད་ནང་ལོགས་ནས་ད་གཅིག་དེ་ད་ལྟ་ཀོང་སྤྲུལ་ཡོན་ཏན་རྒྱ་མཚོའི་ཤེས་བྱ་ཀུན་ཁྱབ། དེ་ནང་བཞིན་གྱི་དཔལ་ས་སྐྱ་པའི་མཁས་པ་ཆེན་པོ་ད་ལྟ་སྔགས་འཆང་བླ་མ་ཐམས་ཅད་མཁྱེན་པ་ཨ་ནི་ངག་དབང་ཀུན་དགའ་བསོད་ནམས་མཆོག་མཛད་པའི་དཔལ་གསང་བ་འདུས་པའི་ཨ་ནི་དམ་པའི་ཆོས་འབྱུང་བའི་ཚུལ་ལེགས་པར་བཤད་པ་ངོ་མཚར་རིན་པོ་ཆེའི་བང་མཛོད། དེ་ནང་བཞིན་གྱི་འབྲི་གུང་པ་ད་ལྟ་འཁོན་གསུམ་གྱི་རྣམ་ཐར་དགོངས་གཅིག་ཨ་ནི་ཀརྨ་པ་སྐུ་ཕྲེང་བརྒྱད་པ་མི་བསྐྱོད་རྡོ་རྗེས་མཛད་པའི་ད་ལྟ་སྐུ་གསུམ་ངོ་སྤྲོད་ཀྱི་རྣམ་པར་བཤད་པ་མདོ་རྒྱུད་བསྟན་པ་མཐའ་དག་གི་ཨེ་ཝཾ་ཕྱག་རྒྱ། དེ་ནང་བཞིན་གྱི་ད་ལྟ་རྗེ་འཇིགས་མེད་དམ་ཆོས་རྒྱ་མཚོས་མཛད་པའི་དྲང་ངེས་འཇུག་ངོགས། ཨ་ནི་དཀོན་མཆོག་བསྟན་པའི་སྒྲོན་མེས་མཛད་པའི་ཕར་ཕྱིན་བཀའ་དང་པོའི་མཐའ་དཔྱོད་ཀྱི་ཨ་ནི་མཆན་འགྲེལ་ད་ལྟ་རྩོམ་འཕྲོ་ཞིག་ཡོད་རེད། ད་མཇུག་ཡོངས་སུ་རྫོགས་པ་ཡོད་མ་རེད། དེ་ནས་ངོར་ཆེན་ཀུན་དགའ་བཟང་པོའི་ད་ལྟ་སྤྱོད་པའི་རྒྱུད་སྤྱིའི་ད་ལྟ་རྣམ་པར་བཤད་པ་ལེགས་པར་བཤད་པའི་སྒྲོན་མེ། དེ་ནང་བཞིན་གྱི་བསྟན་བཅོས་མངོན་པར་རྟོགས་པའི་རྒྱན་འགྲེལ་པ་དང་བཅས་པའི་རྒྱན་འགྲེལ་ཤན་སྦྱར་ཡིད་ཀྱི་མུན་སེལ། ཨ་ནི་སྡོམ་པ་གསུམ་གྱི་རབ་ཏུ་དབྱེ་བའི་གཞུང་ལུགས་ལེགས་པར་བཤད་པ་བཅས། ད་དེ་ཚོའི་ནང་ལོགས་ལ་ཆ་ཚང་ལོགས་ལ་གང་ལྟར་ལམ་སྒྲོན་རང་འགྲེལ་དང་། ཨ་ནི་ཇོ་བོ་རྗེའི་ལམ་སྒྲོན་རང་འགྲེལ། དེ་ནང་བཞིན་གྱི་དཔལ་ལྡན་ཨ་ཏི་ཤའི་རང་འགྲེལ་བཅས་གསལ་ཡོད་རེད། བསྟན་བཅོས་ཁག་མང་པོ་གོང་ལ་མཚན་སྨོས་པ་དེ་ཚོའི་ནང་ལོགས་ལ། དེ་འདྲ་ཡིན་དུས་ད་ལམ་སྒྲོན་རང་འགྲེལ་བཅས་གསལ་བ་ནང་བཞིན་དཀའ་འགྲེལ་འདི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་མཛད་པའི་རང་འགྲེལ་ཡིན་པ་ཞལ་གྱིས་བཞེས་པ་འདི་གཅིག་ཆགས་ཀྱི་ཡོད་རེད། ད་ཡིན་པ་ཡིན་ནའི་ད་ཁམས་པ་འོན་ཀྱང་ཟེར་ན་ཁམས་པ་ཤེས་འགྲོ་བ་ཟེར་ཚིག་དེ་རེད། ཡིན་པ་ཡིན་ནའི་གང་ལྟར་ངོར་ཆེན་ཀུན་དགའ་བཟང་པོའི་ཨ་ནི་སྤྱོད་པའི་རྒྱུད་སྤྱིའི་རྣམ་པར་བཤད་པའི་ལེགས་པར་བཤད་པའི་སྒྲོན་མེ་ལ་སོགས་པའི་ད་དེ་ཚོའི་ནང་ལོགས་ལ་ཨ་ནི་ཇོ་བོ་རྗེས་མཛད་པར་གྲགས་པའི་བྱས་བྱས། ད་མཛད་པར་གྲགས་པ་ཟེར་ཡ་དེ་ལ་ཡང་སྤྱི་ཡོངས་ཁ་གྲག་ག་ཟེར་གྲགས་དང་ཁ་གྲག་ག་གྲགས་གཉིས་ལ་ཁྱད་པར་བཞག་གི་ཡོད་རེད། ཁ་གྲག་ག་ཟེར་གྲགས་ཟེར་ཡ་དེ་ཡོངས་སུ་གྲགས་པའི་གྲགས་པ། ཡང་ན་རླུང་ལྟར་གྲགས་པ་ཟེར་ཡ་དེ་ཡིན་པ་དང་མ་ཡིན་པ་གང་ལྟར་ཡོངས་གྲགས་ཡིན་པ་དེའི་གྲགས་དེ་རེད། ད་ག་རེ་དང་གྲགས་ག་གྲགས་ལབ་པ་ཡིན་ན་ལོག་གྲགས་ཟེར་སོང་མ་རང་ཚིག་ཟེར་དུས་ད་མ་ཡིན་པ་སྟོན་པའི་ཚིག་འདྲ་པོ་ཅིག་ཆགས་ཀྱི་ཡོད་རེད་བ། ཡིན་པ་ཡིན་ནའི་ད་གང་ལྟར་དགོངས་པ་བཞེས་སྟངས་གཅིག་དེ་ཁ་གྲག་ག་ཟེར་གྲགས་ཟེར་འདི་ཡང་འདི་ལ་ཡང་དཔྱད་པ་བྱེད་དགོས་ཡ་གི་སྒོ་ནས་དགོངས་པ་བཞེས་ཉེན་དང་འགྲེལ་པ་རྒྱུན་ལྡན་ཡོང་གི་ཡོད་རེད། ཡིན་དུས་ཇོ་བོ་རྗེས་མཛད་པར་གྲགས་པའི་ཨ་ནི་ལམ་སྒྲོན་རང་འགྲེལ་བྱས་གསན་ཡོད་རེད། དེ་འདྲ་ཡིན་དུས་གང་ལྟར་ལམ་སྒྲོན་དཀའ་འགྲེལ་འདི་ཨ་ནི་ཇོ་བོའི་རང་འགྲེལ་ལ་ཡང་གྲགས་པ་བྱས་བྱས་གང་ལྟར་དེ་འདྲས་ཀྱི་ཨ་ནི་དོགས་པའི་གཞི་ཡིན་པ་དེ་འདྲས་གསུང་གི་ཡོད་རེད། ད་གཞན་ཡང་རྗེ་བདག་ཉིད་ཆེན་པོའི་ད་ལྟ་ལམ་རིམ་ཆེན་མོའི་ནང་ལ་ད་རྗེ་བདག་ཉིད་ཆེན་པོ་1357་ལོ་ལ་སྐུ་འཁྲུངས་ནས་1419་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ལམ་རིམ་ཆེན་མོ་དེའི་ནང་ལོགས་བལྟས་པ་ཡིན་ན་ད་ལམ་རིམ་ཆེན་མོའི་ཁུངས་འདི་དེ་རེད། མཚོ་སྔོན་མི་རིགས་དཔེ་སྐྲུན་ཁང་ནས་2000་ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་ཨ་ནི་93་གི་ནང་ལོགས་ལ་བལྟས་པ་ཡིན་ན་དེའི་ནང་ལོགས་ལ་འདི་གསུངས་བཞག་དེ་ལྟར་ན་ཞི་གནས་དང་ལྷག་མཐོང་སྒྲུབ་པ་མ་གཏོགས་པའི་འཇུག་སྡོམ་གྱི་བསླབ་བྱ་ལ་སློབ་པ་མན་ཆད་ནི་ཚུལ་ཁྲིམས་ཀྱི་བསླབ་པ་དང་། ཞི་གནས་ནི་ཏིང་ངེ་འཛིན་ནམ་སེམས་ཀྱི་བསླབ་པ་དང་། ལྷག་མཐོང་ནི་ཤེས་རབ་ཀྱི་བསླབ་པར་ལམ་སྒྲོན་འགྲེལ་པ་ལས་གསུངས་སོ་བྱས་བྱས། འདི་ནང་ལོགས་ལ་ཨ་ནི་ལམ་སྒྲོན་གྱི་འགྲེལ་པ་བྱས་བྱས་ལམ་རིམ་ཆེན་མོའི་ནང་ལ་ཐེངས་མ་བཞི་གསལ་བཞག་དེ་ནང་བཞིན་གྱི་ལམ་སྒྲོན་གྱི་རང་འགྲེལ་ཟེར་དེ་འདྲས་གཏན་ནས་གསལ་གྱི་མི་འདུག་དེ་གཅིག་བྱས། དེ་ནང་བཞིན་གྱི་ད་ལྟ་ཇོ་བོ་ག་ས་རྗེ་ཙོང་ཁ་པ་ཆེན་པོའི་ཨ་ནི་བྱང་ཆུབ་ལམ་གྱི་རིམ་པའི་ཨ་ནི་ཁྲིད་ཀྱི་ས་བཅད་ནང་ལོགས་ལ་ཨ་ནི་ལམ་སྒྲོན་གྱི་འགྲེལ་པ་ཟེར་གསལ་བ་མ་གཏོགས་ལམ་སྒྲོན་གྱི་རང་འགྲེལ་བྱས་ཡང་གཏན་ནས་གསལ་གྱི་མི་འདུག་དེ་གཉིས་བྱས། དེ་ནང་བཞིན་གྱི་ལམ་སྒྲོན་གྱི་དཀའ་འགྲེལ་འདི་ད་ལམ་སྒྲོན་གྱི་རང་འགྲེལ་ལ་ཡང་ཕལ་ཆེར་ཞིག་མེད་པའི་བཟོ་ཅིག་འདུག་དེ་ཡིན་དུས་ཡང་ང་ཚོས་དཔྱད་པ་བྱེད་དགོས་པ་གཅིག་ལྡོག་ཕྱོགས་ནས་དགོངས་པ་བཞེས་དགོས་པའི་གནས་ཚུལ་དེར་བཞག་ད་འདི་ནས་ལྷག་པར་དུ་དཔལ་ས་སྐྱ་པའི་མཁས་པ་ཆེན་པོ་ཨ་མེས་ཞབས་པ་ངག་དབང་ཀུན་དགའ་བསོད་ནམས་མཆོག་གིས་མཛད་པའི་ད་ལྟ་དཔལ་གསང་བ་འདུས་པའི་ཨ་ནི་ཆོས་འབྱུང་ད་ཚན་དངོས་འདི་ལ་ཡང་ལེགས་པར་བཤད་པ་ངོ་མཚར་རིན་པོ་ཆེའི་བང་མཛོད་ཞུ་ཡ་དེ་རེད། ད་ཁོང་1597་ལོ་ལ་སྐུ་འཁྲུངས་ནས་1659་དང་60་དེ་གཉིས་གང་རུང་ཅིག་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཨ་ནི་གསང་འདུས་ཀྱི་ཆོས་འབྱུང་གི་ཁུངས་འདི་ཨ་མེས་ཞབས་པའི་བཀའ་འབུམ་པོད་དང་པ་འཕྲུལ་པར་དཔེ་རིང་གི་ཤོག་གྲངས་ལྔ་པའི་རྒྱབ་ཤོག་ཡིག་ཕྲེང་དྲུག་པ་ནས་ཨ་ནི་ཇོ་བོ་རྗེས་མཛད་པར་གྲགས་པའི་ལམ་སྒྲོན་རང་འགྲེལ་དུ་གསུངས་བཞག་འདི་ལ་མཛད་པར་གྲགས་པ་བཀོད་བཞག་ཡིན་པས་ན་འདི་ལ་རང་འགྲེལ་ཡིན་པ་བཀོད་བཞག་རང་འགྲེལ་དུ་སྔར་གྱི་སྟེང་དུ་རྟོག་པའི་རྒྱུད་ཅེས་བསྣན་པས་བདུན་དུ་འདོད་དོ། རྟོག་པའི་རྒྱུད་ནི་པདྨ་གར་གྱི་དབང་ཕྱུག་གོ་ཞེས་སོ། ལམ་སྒྲོན་འདི་ལས་དབུ་སེམས་ཀྱི་སེམས་བསྐྱེད་ཕྱོགས་གཅིག་ཏུ་བྱེད་པར་བཤད། བཀའ་གདམས་པ་ལ་ལ་ཚད་མར་བྱེད། ལ་ལ་ནི་འདི་ཚད་མར་མི་བྱེད་དོ། བོད་འདིའི་ལུང་དྲངས་པ་མང་པོ་ཡང་ཡོད། ཇོ་བོས་མཛད་པར་གྲགས་པས་ཞེས་ལྟག་ཆོས་སུའང་རེ་འགའ་བཞེད་ཅིང་། འོ་འདི་ལ་ཡང་ལྟག་ཆོས་སུ་རེ་འགས་བཞེད་ཅིང་དགག་པར་མཛད་པ་མང་པོ་ཡོད་དོ་ཟེར་ཏེ། འོ་འདི་ཇོ་བོས་མཛད་པར་གྲགས་པ་ཟེར་ཏེ་ཡང་འདི་ལ་ང་ཚོ་ད་དོགས་པའི་གཞི་ཡིན་པ་དང་འདི་ལ་ཡང་དཔྱད་པ་བྱེད་དགོས་ཡག་གི་གནས་གསུང་གི་ཡོད་རེད། འོ་འདི་འདྲ་བྱས་ནས་གང་ལྟར་ཇོ་བོ་རྗེས་མཛད་པར་གྲགས་པའི་ལམ་སྒྲོན་རང་འགྲེལ་ཞེས་གསལ་བ་ནང་བཞིན་འདི་ལ་ཡང་ད་རང་འགྲེལ་ཡིན་མིན་ལ་ཡང་རྩོད་པ་དེ་འདྲ་མང་པོ་ཡོད་རེད། ད་གོང་ལ་ཞུས་པ་དེ་མང་ཆེ་ལམ་སྒྲོན་རང་འགྲེལ་དཀའ་འགྲེལ་དེ་རང་འགྲེལ་ཡིན་པ་བཞེད་མཁན་གྱི་ཁུངས་དེ་རེད། ད་འདི་ནི་མ་མི་ཤེས་པའི་ཁུངས་དེ་རེད་བ། དེ་འདྲ་ཡིན་དུས་ད་ཇོ་བོས་མཛད་པར་གྲགས་པའི་ལམ་སྒྲོན་གྱི་རང་འགྲེལ་ཨ་ནི་ད་ལམ་སྒྲོན་གྱི་འདི་ལ་རང་འགྲེལ་ཡོད་དང་མེད་པའི་བཞེད་ལུགས་ཡང་འདི་འདྲ་མ་འདྲ་ཡོང་གི་ཡོད་རེད། དཔེ་ཆ་བཞག་པ་ན་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་མཛད་པའི་ཨ་ནི་ད་ལྟ་ལམ་སྒྲོན་གྱི་རྣམ་བཤད་ཕུལ་བྱུང་བཞད་པའི་དགའ་སྟོན་ནང་འདི་འདྲ་གསུངས་ཤག་ད་པཎ་ཆེན་བློ་བཟང་ཆོས་རྒྱན་མཆོག་ནི་གོང་ལ་ཞུས་པ་ནང་བཞིན་རེད། 1750་ལོ་ག་ས་1570་ལོ་ལ་སྐུ་འཁྲུངས་ནས་1662་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཨ་ནི་ལམ་སྒྲོན་གྱི་རྣམ་བཤད་ཀྱི་ཁུངས་འདི་ད་ལྟ། འོ་ད་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་ད་ལྟ་ལམ་སྒྲོན་གྱི་རྣམ་བཤད་ནང་དེ་གསུངས་ཤག་དེ་འདྲ་ཡིན་དུས་ད་དགེ་བཤེས་འབྲོམ་སྟོན་རྒྱལ་བའི་འབྱུང་གནས་ནས་མར་བརྒྱུད་པ་དེ་ཚོ་ལ་ཇོ་བོ་རྗེའི་རང་འགྲེལ་ཡོད་པ་ཞལ་གྱིས་བཞེས་ཀྱི་ཡོད་མ་རེད། དེ་ནས་པོ་ཏོ་བས་ད་ལྟ་རང་འགྲེལ་གྱི་བཤད་པ་དེ་འདྲའི་གང་གནང་གི་ཡོད་མ་རེད། ད་ལོ་ཙཱ་བའི་རྗེས་འབྲང་གསུངས་ཤག་ལོ་ཙཱ་བའི་རྗེས་འབྲང་གསུང་ཡ་འདི་ནག་ཚོ་ལོ་ཙཱ་བའི་རྗེས་འབྲང་དང་ཨ་ནི་ནག་ཚོ་ལོ་ཙཱ་བ་ཁོང་རང་ཉིད་ཀྱིས་ཇོ་བོའི་ལམ་སྒྲོན་གྱི་རང་འགྲེལ་དེ་ཨ་ནི་སྦས་ཆོས་ཡིན་པ་བཞེད་ཀྱི་ཡོད་རེད། དེ་ནང་བཞིན་གྱི་ད་ལྟ་ཤ་ར་བའི་ལམ་སྒྲོན་གྱི་ཨ་ནི་གསུང་སྒྲོས་ནང་ལོགས་ལ་ཆ་བཞག་པ་ཡིན་ན་རང་འགྲེལ་གྱི་བཤད་པ་དེ་འདྲ་གནང་ཡོད་མ་རེད། ཡིན་པ་ཡིན་ནའི་ཁོང་གི་ལམ་རིམ་ནང་ལོགས་ལ་ཨ་ནི་ཇོ་བོས་མཛད་པའི་ལམ་སྒྲོན་གྱི་འགྲེལ་པ་ལས་བྱས་བྱས་ལུང་དྲངས་ཡོད་རེད། དེ་འདྲ་ཡིན་དུས་རང་འགྲེལ་གཏན་ནས་མི་ཤེས་པ་དེ་འདྲ་མ་རེད་ཅེས་དེ་གཅིག་བྱས། དེ་ནང་བཞིན་གྱི་རྗེ་བཙུན་ཙོང་ཁ་པ་ཆེན་པོ་མཆོག་གིས་ཨ་ནི་འདི་ལ་ཡང་ཇོ་བོ་རང་ཉིད་ཀྱིས་ད་ལྟ་དཀའ་འགྲེལ་ཞིག་མཛད་པ་ལ་གཞན་གྱིས་ཅུང་ཟད་བསྣན་པ་འདྲ་ཅེས་གསུངས་ཡོད་རེད། ག་མདོར་བསྡུས་པ་ནི་ལམ་སྒྲོན་དེ་ལ་ཡང་ཇོ་བོ་རང་ཉིད་ཀྱིས་ཨ་ནི་དཀའ་འགྲེལ་ཞིག་མཛད་ཡོད་རེད། ཨ་ནི་དཀའ་འགྲེལ་དེ་ལ་མི་གཞན་དག་གིས་དེ་སྣོན་པ་དེ་ནས་བལྟས་བལྟས་བརྒྱབ་པ་ཡིན་ས་རེད་ཟེར་གསུངས་ཡོད་རེད། སྣོན་པ་རྒྱག་མཁན་དེ་སུ་རེད་ཟེར་ལབ་པ་ཡིན་ན་དེའི་སྐོར་ལ་ཡང་དེ་ནང་ལ་གསལ་པོ་ཅིག་འཁོད་ཡོད་རེད། མདོར་ན་ཇོ་བོ་རྗེས་ད་ལྟ་གཞུང་འདི་ལ་བརྟེན་ནས་ཨ་ནི་གཞུང་འདི་ལ་ཟེར་དུས་བྱང་ཆུབ་ལམ་གྱི་སྒྲོན་མ་འདི་ལ་བརྟེན་ནས་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་ད་དགོངས་པ་མར་གསལ་བར་མཛད་ཡོད་རེད། དེ་འདྲ་ཡིན་དུས་དགེ་བཤེས་སྟོན་པས་ཨ་ནི་སྲོལ་བཏོད། དེའི་རྗེས་ལ་ཡང་བཀའ་གདམས་སྐུ་མཆེད་རྣམ་པ་གསུམ་གྱིས་དར་ཞིང་རྒྱས་པར་མཛད། དེ་འདྲ་བྱས་ནས་དུས་ད་ལྟའི་བར་དུ་ཨ་ནི་ལམ་སྒྲོན་གྱི་བརྒྱུད་པ་ལ་སོགས་པ་གང་ལ་བསྟན་པ་མ་ཉམས་པར་མ་ནུབ་པ་བྱས་ཡོད་རེད། དེ་ལ་ཡིན་དུས་ང་ཚོ་འདི་ལ་ཡང་ལུང་བས་གླང་མཇུག་མ་ཤོར་བ་ཅིག་བྱའོ་ཞེས་གསུངས་ཡོད་རེད། ད་གསུང་འདི་ལ་བརྟེན་ནས་ཨ་ནི་དགེ་བཤེས་སྟོན་པ་ནས་མར་བརྒྱུད་པ་དེ་ཚོས་ད་ལྟ་བྱང་ཆུབ་ལམ་སྒྲོན་འདི་ད་ལྟ་ག་ཚོད་རེད། བྱང་ཆུབ་ལམ་སྒྲོན་ལ་ཡ་ད་རང་འགྲེལ་ཡོད་པ་དེ་ཞལ་བཞེས་གནང་གི་མེད་པ་བྱས། དེ་ནས་པོ་ཏོ་བའི་གསུང་སྒྲོས་ལས་ད་ལྟ་རང་འགྲེལ་གྱི་བཤད་པ་རེ་བསྐྱངས་གནང་མཛད་ཀྱི་མེད་པ་བྱས། ཡིན་པས་ནས་གང་ལྟར་ནག་ཚོ་ལོ་ཙཱ་བའི་ཨ་ནི་རྗེས་འབྲང་དང་བཅས་པ་ཁོང་ཚོ་ལ་ཡང་རང་འགྲེལ་ཡོད་པ། རང་འགྲེལ་ཡོད་པ་ཙམ་མ་ཟད་ནག་ཚོ་ལོ་ཙཱ་བ་རང་ཉིད་ཀྱི་སྦས་ཆོས་ཡིན་པ་དེ་འདྲ་ཞལ་བཞེས་གནང་གི་ཡོད་རེད། པས་ད་རྗེ་ཙོང་ཁ་པ་ཆེན་པོ་མཆོག་གིས་ད་འདི་ལ་ཡང་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཆེན་རང་ཉིད་ཀྱིས་ད་དཀའ་འགྲེལ་མདོར་བསྡུས་ཅིག་མཛད་ཡོད་རེད། དཀའ་འགྲེལ་མདོར་བསྡུས་དེའི་རྗེས་ལ་ཡང་ཨ་ནི་ནག་ཚོ་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བས་ད་ཅུང་ཟད་མར་སྣོན་པ་བརྒྱབ་བྱས་ཨ་ནི་གསུངས་པ་འདི་བདེན་པ་རེད། འདི་ལ་ཡང་བརྟེན་ནས་ཨ་ནི་བྱང་ཆུབ་ལམ་སྒྲོན་གྱི་རང་འགྲེལ་དུ་གྲགས་པ་ཟེར་དེ་ཕལ་ཆེར་དེ་ནས་བྱུང་བ་རེད། དེ་འདྲ་ཡིན་དུས་ཨ་ནི་རང་འདི་དཀའ་འགྲེལ་འདི་རང་འགྲེལ་ཡིན་དང་མིན་གྱི་ཨ་ནི་རྩོད་གཞི་དང་ང་ཚོ་དཔྱད་པ་བྱེད་ཡ་དང་གཞི་ལུགས་མ་འདྲ་བ་བྱུང་བ་དེ་ཕལ་ཆེར་རྩ་བ་ཐུག་ས་རབ་དེ་ཕལ་ཆེར་དེ་ཡིན་ས་རེད། གནད་འགག་རབ་དེ། ད་འོ་ན་བྱང་ཆུབ་ལམ་སྒྲོན་གྱི་འགྲེལ་པ་ལ་ཡང་ཨ་ནི་རང་འགྲེལ་དུ་གྲགས་པ་ཟེར་ཡ་འདི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་མཛད་པའི་བསྟན་བཅོས་རེད་མ་རེད། ནག་ཚོ་ལོ་ཙཱ་བའི་ཚུལ་ཁྲིམས་ཀྱི་སྣོན་པ་བརྒྱབ་པ་རེད་མ་རེད། ད་འདིའི་སྐོར་ལ་ཡང་ང་ཚོས་ངོ་སྤྲོད་ཞུ་དགོས་ཀྱི་རེད། དེ་འདྲ་ཡིན་དུས་ད་ཇོ་བོའི་གསུང་དེ་ག་ཚོད་རེད། ད་མ་ཡིན་པའི་དེ་འདྲའི་གསུང་མཁན་ཡོད་ས་རེད། ཡིན་པས་རེད། དེ་ག་གི་ནང་ལ་གསུངས་ཡོད་མེད། གསུང་མཁན་སུ་ཡིན་མིན་གྱི་བསྟན་བཅོས་དང་ཨ་ནི་གཞུང་དེ་འདྲ་གང་མཇལ་མ་སོང་། ཡིན་པས་རེད། ད་ང་ཚོ་དེ་ཡིན་དང་མིན་ལ་ཨ་ནི་ག་ཚོད་རེད། བརྟག་དཔྱད་ཞིབ་འཇུག་བྱས་ཡོད་རེད་བསམ་གྱི་འདུག་དཔེ་ཆ་བཞག་པ་ཡིན་ན། ཨ་ནི་རང་འགྲེལ་འདིའི་རྩོམ་འགྲོས་ལ་བལྟས་པ་ཡིན་པ་ཡིན་ན་ནི། རྩོམ་འགྲོས་ལ་སྤྱི་ཡོངས་རྒྱ་གར་འཕགས་པའི་ཡུལ་གྱི་པཎ་གྲུབ་དེ་ཚོའི་གསུང་སྒྲོས་ཨ་ནི་ཇི་མ་ཇི་བཞིན་ཡོད་རེད། དེ་འདྲ་ཡིན་དུས་རྒྱབ་རྟེན་གྱི་ལུང་མར་དྲངས་གནང་པའི་སྐབས་ལ་ཆ་བཞག་པ་ཡིན་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་མདོ་རྒྱུད་ཀྱི་བཀའ་དེ་ཚོ་མར་མཐར་ཆགས་སུ་ལུང་འདྲེན་གནང་ཡོད་རེད། ནང་བཞིན་གྱི་ཚད་མར་གྱུར་པའི་བསྟན་བཅོས་དེ་འདྲ་མང་པོ་ཅིག་གི་ཨ་ནི་ལུང་དྲངས་གནང་ཡོད་རེད། དེ་ཙམ་མ་ཟད་བསྟན་བཅོས་ཀྱི་དབུ་ལ་ཆ་བཞག་པ་ཡིན་ནའི་ཨ་ནི་ད་ལྟ་འཕགས་མ་རྗེ་བཙུན་སྒྲོལ་མ་ལ་ཕྱག་འཚལ་ལོ། རྗེ་བཙུན་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། ཨ་ནི་བདེ་མཆོག་འཁོར་ལོ་དམ་ཚིག་གསུམ་རྒྱལ་པོ་འཇིག་རྟེན་དབང་ཕྱུག་སྒྲོལ་མ་ལ་ཕྱག་འཚལ་འདུད་བྱས་བྱས་གང་ལྟར་མདོར་བསྡུས་པ་ནི་རྗེ་བཙུན་སྒྲོལ་མ། རྗེ་བཙུན་འཇམ་པའི་དབྱངས། ཨ་ནི་བདེ་མཆོག་ལ་སོགས་པ་ཁོང་རྣམ་པ་ཚོ་ལ་ཡང་ཨ་ནི་མཆོད་བརྗོད་མཛད་ཡོད་རེད། དེའི་ཆ་ནས་ཆ་བཞག་པ་ཡིན་ན་ཇོ་བོ་རང་ཉིད་ལ་ཡང་ཨ་ནི་ཞལ་གཟིགས་སྣང་བ་ཐོབ་པའི་ཡི་དམ་དེ་ཚོ་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་པ་ཡིན་ཙང་། ཨ་ནི་དེའི་ཆ་ནས་རྣམ་ཐར་དང་ཧ་ཅང་གི་མཐུན་པོ་ཡོད་པའི་རྒྱུ་མཚན་གཅིག་ཡོད་རེད། ད་གཞན་ཡང་ད་ལྟ་བོ་དོང་པཎ་ཆེན་ཕྱོགས་ལས་རྣམ་རྒྱལ་གྱིས་མཛད་པའི་དཔལ་མར་མེ་མཛད་ཡེ་ཤེས་ལ་བསྟོད་པ་རིན་པོ་ཆེའི་ཕྲེང་བའི་ནང་ལ་དེ་འདྲ་གསུངས་ཀྱི་འདུག་བ། ད་བོ་དོང་པཎ་ཆེན་ཕྱོགས་ལས་རྣམ་རྒྱལ་མཆོག་དེ་1375ལོ་ལ་སྐུ་འཁྲུངས་ནས་1450ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཇོ་བོའི་བསྟོད་པ་དེའི་ཁུངས་དེ་བོ་དོང་པཎ་ཆེན་གྱི་གསུང་འབུམ་པོད་དབུ་མ་ཕྱི་མ་བྲིས་མ་དེའི་དཔེ་རིང་གི་ཤོག་གྲངས་དང་པོའི་མདུན་ཤོག་ཡིག་ཕྲེང་དང་པོ་ནས་ཨ་ནི་བསྟོད་པ་དེ་འདི་གསུངས་བཞག་མི་གཡོ་མགོན་པོ་དམ་ཚིག་གསུམ་བཀོད་བདག་དཔལ་ལྡན་བདེ་མཆོག་མཁའ་ལ་གཟིགས་གྱུར་ནས། ཡང་དང་ཡང་དུ་ཡན་ལག་བདུན་པ་མཛད། ཚོགས་ཆེན་ཁྱོད་ལ་སྤྱི་བོས་ཕྱག་འཚལ་ལོ། གསུངས་པ་ནང་བཞིན་འོ་ད་འདི་དང་ཧ་ཅང་གི་མཐུན་པོ་ཆགས་བསྡད་ཡོད་རེད། ཡང་ད་ག་རང་གི་ནང་ལོགས་ལ་སློབ་མ་བཟང་པོ་བྱང་ཆུབ་འོད་ཀྱིས་བསྐུལ་གྱུར་པས་ཟེར། ཐོག་མའི་གི་ཨ་ནི་བསྐུལ་བ་པོ་སུ་ཡིན་མིན་དེ་གསལ་པོ་བྱས་བཀོད་གནང་ཡོད་རེད། དེ་འདྲ་ཡིན་དུས་ག་ད་བརྩམས་པ་དམ་བཅའི་སྐབས་ལ་ཆ་བཞག་པ་ཡིན་ན་ཨ་ནི་བསྐུལ་གྱུར་པས་ཟེར་དེ་སྐབས་ལ་ཡང་ཨ་ནི་དེས་བདག་ལ་འདི་སྐད་དུ་བྱས་བྱས་དཀའ་འགྲེལ་ནང་ལ་འདི་གསལ་ཡོད་རེད། ཡང་དཀའ་འགྲེལ་ད་ག་རང་གི་ནང་ལ་ནི་དེ་ལ་བླ་མ་རྣམས་ནི་རྗེ་བཙུན་དཔལ་བྱང་ཆུབ་བཟང་པོ་དང་རྗེ་བཙུན་སུ་ཝརྞ་དྷི་པ་ལ་སོགས་པའོ་ཞེས་བྱས་གང་ལྟར་བླ་མ་དེ་ཉིད་ཀྱི་མཚན་གསལ་པོ་བྱས་སྨོས་ཡོད་རེད། ཁྱེད་ཀྱིས་བདག་མེད་ཀྱི་ལྟ་བ་གཏན་ལ་འབེབས་པའི་སྐབས་ལ་ཆ་བཞག་པ་ཡིན་ན་སློབ་དཔོན་ཆེན་པོ་དག་གིས་གསུངས་པའི་ཨ་ནི་རིགས་པ་དེ་ཚོ་མར་བལྟས་བྱས་ཨ་ནི་སངས་རྒྱས་ཀྱི་གསུང་ད་ལྟ་མདོ་ཚན་36གི་མཚན་ཞིབ་ཕྲ་བཀོད་གནང་ཡོད་རེད། དེ་ཚོའི་ནང་ལོགས་ནས་ཨ་ནི་མདོ་ཚན་དང་པོ་བརྒྱད་ཀྱི་ཨ་ནི་མདོ་ཚིག་དངོས་སུ་མར་ལུང་འདྲེན་གནང་ཡོད་རེད། དེ་ནང་བཞིན་གྱི་ད་དུང་སོག་སྒྲ་བཀོད་པ་དེ་འདྲའི་མང་པོ་གནང་ཡོད་རེད། འོ་ད་དེ་ཚོ་ལ་བལྟས་པ་ཡིན་ན་མཐའ་གཅིག་ཏུ་ཨ་ནི་ལམ་སྒྲོན་གྱི་རང་འགྲེལ་ཡིན་ན་ར་ལམ་སྒྲོན་གྱི་དཀའ་འགྲེལ་དེ་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་གསུངས་ཨ་ནི་མ་རེད་ཟེར་གི་ང་ཚོས་ཁ་ཚོན་བཅད་ནས་ཕལ་ཆེར་ཞུ་མ་ཐུབ་ཡག་བཟོ་ཅིག་ཡོད་རེད། འོ་ད་དེ་ཚོའི་ཐོག་ནས་མ་རེད་གསུང་མཁན་དེ་འདྲ་ཡོད་ས་རེད་བྱས་ཙང་དེ་ནི་ཁུངས་དེ་འདྲ་གསལ་པོ་གང་རྙེད་མ་སོང་ཡོད་རེད་ཟེར་མ་གཏོགས། འོ་དེ་ཡིན་དུས་ཡང་ང་ཚོ་ཡིན་པའི་ཁུངས་ལ་བལྟས་པ་ཡིན་ན་རྒྱུ་མཚན་མང་པོ་གོང་ལ་ཞུས་པ་དེ་འདྲའི་མང་པོ་འདུག་ད་དུང་དེ་མ་ཡིན་པའི་ཡོད་སྲིད་པ་ཡོད་རེད། དེ་གཅིག་རེད། ད་ཞར་བྱུང་ངོ་སྤྲོད་ཞུ་ཡ་གཅིག་དེ་ད་ལྟ་མཁས་དབང་དུང་དཀར་བློ་བཟང་འཕྲིན་ལས་མཆོག་གིས་མཛད་པའི་གྲུབ་མཐའི་རྣམ་བཤད་ཟེར་ནས་མི་འདུག་ད་ཡོངས་གྲགས་ང་ཚོ་དེ་རེད། ཆོས་ལུགས་གྲུབ་མཐའ་ཁག་གི་ཨ་ནི་གཞི་རྩའི་ཤེས་ཡོན་མཛུབ་མོ་རི་སྟོན་ཟེར་ཡ་དེ་རེད། ད་འདི་མཛད་པ་པོ་དུང་དཀར་བློ་བཟང་འཕྲིན་ལས་མཆོག་དེ་1927ལོ་ལ་སྐུ་འཁྲུངས་ནས་1997ལོ་ལ་དགོངས་པ་རྫོགས་པ་རེད་བ། ཁོང་གིས་མཛད་པའི་ད་ལྟ་དུང་དཀར་གྲུབ་མཐའ། འདིའི་ཁུངས་འདི་ད་ལྟ་འདི་རེད། རྣམ་རྒྱལ་གྲྭ་ཚང་ནས་2011ལོ་ལ་པར་སྐྲུན་ཞུས་པའི་ཐའེ་ཝན་གྱི་དེབ་གཟུགས་ཀྱི་ཤོག་གྲངས་242གྱི་ནང་ལོགས་ལ། སློབ་དཔོན་འདི་ཡིས་སློབ་དཔོན་ཀླུ་སྒྲུབ་ཀྱི་དངོས་སློབ་ཡིན་མིན་ལ་བཤད་སྲོལ་མི་འདྲ་བ་སྣ་ཚོགས་འདུག་ཀྱང་ཟེར། སློབ་དཔོན་འདི་ཟེར་ཏེ་དཔལ་ལྡན་ཟླ་བ་གྲགས་པ་མགོན་པོ་ཀླུ་སྒྲུབ་ཀྱི་དངོས་སློབ་ཡིན་མིན་ལ་བཤད་སྲོལ་སྣ་ཚོགས་འདུག་ཨ་ནི་སློབ་དཔོན་རང་ཉིད་ཀྱིས་མཛད་པའི་གསང་བ་འདུས་པའི་རྩ་རྒྱུད་ཀྱི་འགྲེལ་པ་སྒྲོན་གསལ་ནང་སློབ་དཔོན་ཀླུ་སྒྲུབ་ཀྱི་དངོས་སློབ་ཡིན་པར་གསུངས་པར་མ་ཟད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་མཛད་པའི་ལམ་སྒྲོན་ལས་ཀྱང་། ད་ང་ཚོ་འབྲེལ་བ་ཡོད་པ་དེ་འདི་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་མཛད་པའི་ལམ་སྒྲོན་ལས་ཀྱང་སློབ་དཔོན་འདི་སློབ་དཔོན་ཀླུ་སྒྲུབ་ཀྱི་དངོས་སློབ་ཡིན་པར་གསུངས་པས་དེ་ལ་ནོར་འཁྲུལ་མེད་ཅེས་གསུངས་ཤག། དེ་ཡིན་དུས་འདི་ལ་ཡང་ཨ་ནི་ལམ་སྒྲོན་རང་འགྲེལ་ཡིན་པ་མ་གཏོགས་ལམ་སྒྲོན་རྩ་བ་མ་རེད། འདི་ནང་བཞིན་གྱི་ལུང་དེབ་དེ་ལ་ཡང་ཨ་ནི་ཁ་ཅིག་གིས་དཔལ་ལྡན་ཟླ་བ་གྲགས་པས་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱི་དྲུང་ནས་ཨ་ནི་མར་གསན་པ་འགྲེལ་བཤད་སྐྱོན་སྟངས་གཅིག་དང་། ཡང་འགའ་ཞིག་གིས་དཔལ་ལྡན་ཟླ་བ་གྲགས་པ་བརྒྱུད་ནས་མར་གསན་པ་དེ་འདྲའི་གི་འགྲེལ་ཚུལ་མི་འདྲ་བ་ཁག་གཉིས་ཡོང་གི་ཡོད་རེད། འོ་དེ་འདྲ་བྱས་ནས་གང་ལྟར་དུང་དཀར་རིན་པོ་ཆེ་ཨ་ནི་དཔལ་ལྡན་ཟླ་བ་གྲགས་པས་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་དྲུང་ནས་ད་རྩ་ག་ཚོད་རེད་དངོས་ཀྱི་དྲུང་ནས་ཨ་ནི་རྩ་རྒྱུད་སོགས་དངོས་སུ་གསན་པ་དེ་བའི་ལུགས་འདྲ་བ་དེ་འདིར་མར་ཞལ་བཞེས་གནང་གི་འདུག་ག་འོ་དེ་འདིར་བཤད། ད་གང་ལྟར་དེ་ཡན་ཆད་དེ་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་མཛད་པའི་བསྟན་བཅོས་དཔེ་གཟུགས་རང་བཞིན་ལམ་སྒྲོན་དང་ཨ་ནི་ལམ་སྒྲོན་གྱི་རང་འགྲེལ་འོ་ད་དེའི་འགྲེལ་བཤད་ངོ་སྤྲོད་ཞུ་ཡ་དེ་འདི་འདྲ་ཞིག་ཡིན། ཨ་ནི་དེ་རིང་ངོ་སྤྲོད་ཞུ་ཡ་དེ་མཚམས་བཞག་གི་ཡིན། དེ་ནས་དེའི་འཕྲོས་ལ་མར་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་ཨ་ནི་ལམ་རིམ་གྱི་གཞུང་བརྩམས་ཡོད་དམ་མེད། ཇོ་བོའི་ཨ་ནི་ལམ་རིམ་གྱི་སྐོར་དེ་ཡང་མར་ཞིབ་ཕྲ་བྱས་ནས་ཞིབ་འཇུག་ཟེར་མི་འདུག་དཔྱད་པ་བྱས་ནས་སང་ཉིན་མར་ངོ་སྤྲོད་ཞུ་ཆོག་ཞུ་བ་ཡིན། ཐུགས་རྗེ་ཆེ། ཨ་ནི་དེ་རིང་འདིར་མཚམས་བཞག་གི་ཡིན།